ད་ཐོག་མ། ང་ཚོ། སྐྱབས་རྗེ་འབུ་དཀར་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་རེད། ད་ག་ནང་བཞིན་ང་ཚོའི་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་གཙོ་བོར་གྱུར་པའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་བཤད་གྲྭ་ཁག་གི་སློབ་གཉེར་བ་རྣམ་པ་དང་། དམིགས་བསལ་དུ་བཙུན་དགོན་ཁག་གི་བཙུན་མ་རྣམ་པ། དེ་བཞིན་དུ་ཨ་ནི་དྲ་ལམ་བརྒྱུད་ནས་གཟིགས་མཁན་གྱི་ཨ་ནི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་ཡང་ངས་ཐོག་མར་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་ད་བར་ཟླ་བ་གཅིག་ཙམ་རིང་ལ་ཡང་ཨ་ནི་ད་ག་ཞུ་བ་ཅིག་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་མར་ཁྲིད་ཡག་གི་ལས་རིམ་འདི་ད་ཕལ་ཆེར་མཇུག་རྫོགས་འགྲོ་རུ་བྱེད་ཀྱི་ཡོད་རེད། ད་དང་པོའི་འཆར་གཞི་རུ་ཅིག་དེ་ལས་ད་ངས་འདི་འདྲའི་ཅིག་བཤད་ཐུབ་པ་ཡང་དང་པོ་ད་ང་རང་བསམ་སོང་། ད་འདི་འདྲའི་ཅིག་ད་བཤད་ཐུབ་ཀྱི་མ་རེད་བསམ་སོང་རུ་ཅིག་ང་རང་གི་དྲན་སོང་། དེ་བཤད་མི་ཐུབ་པའི་རྒྱུ་མཚན་དེ། གསུང་ཆོས་ཀྱི་ནང་དོན་གྱི་ཆ་ནས་ཞེ་དྲག་གི་ཅིག་རྒྱ་ཆེན་པོ་དང་། མགོ་རྙོག་པོ་འདྲ་པོ་ཅིག་རེད་ཤག་ད་ག་ནང་བཞིན་དུས་ཚོད་དེ་ད་རིང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་ད་ངའི་མི་ཚེའི་ནང་ལོགས་ལ་དུས་བསྟུད་མར་འདི་འདྲའི་བའི་ཟླ་བ་གཅིག་བཤད་ཡག་ཐེངས་དང་པོ་མེད་འགྲོ་བསམ་དྲན་གྱི་འདུག་ཡིན་ན་ཡང་ད་རེས་ཕྱོགས་གཅིག་ནས་ང་རང་ཚོ་ཏོག་དབྱིབས་ནད་རིམས་དེ་གི་དབང་གིས་ཨ་ནི་ད་མི་མང་པོ་ཅིག་ད་ཕར་ཚུར་འགྲོ་ཡ་མེད་པ་བྱས་བྱས་ནང་ལ་བསྡད་དགོས་ཡ་རུ་ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚང་མ་རུ་ལ་ཡ་ཅིག་དུས་ཚོད་ཀྱི་ཁོམ་ལྕོག་རུ་ཡོད་བསྡད་པ་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་ནད་ཡམས་དེ་ཚོའི་རྐྱེན་གྱིས་ཏོག་ཙམ་ཡང་མི་མང་པོ་ཅིག་ཡང་ཅིག་བློ་ཆོས་ལ་ཕྱོགས་ཡག་རུ་ངེས་འབྱུང་ཕྲན་བུ་ཕྲན་བུ་རུ་ཅིག་ཕལ་ཆེར་སྐྱེ་ཡག་རུ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པའི་དེ་འདྲས་ཀྱི་ཨ་ནི་ད་གོ་སྐབས་དེ་བཟུང་བྱས། ང་ཚོས་ཅིག་འཆད་ཉན་ཅིག་བྱས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དེ་འདྲ་རུ་དྲན་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ད་ད་རེས་པས་ད་ཕལ་ཆེར་སང་ཉིན་ཉི་མ་གཅིག་མ་གཏོགས་ཅིག་ད་ཕལ་ཆེར་ཡོངས་སུ་རྫོགས་པ་རུ་ཅིག་མཇུག་གྲུབ་པའི་བཟོ་ཅིག་ད་ཉི་མ་གཅིག་ད་ཆད་དེ་ཡོད་རེད། ཉི་མ་21བཤད་ཡག་རེད་པ། ཉི་མ་21བཤད་ཡག་རེད། ད་ཉི་མ་གཅིག་ཆད་དེ་རེད། ད་ཁ་སང་ངས་དང་པོ་དྲན་སོང་། གཅིག་བྱས་ན་ཉི་མ་གསུམ་སྤར་དགོས་མེད་འགྲོ་བསམ་དྲན་སོང་། དེ་ཡིན་ནའི་ད་གཟུགས་པོའི་གནས་སྟངས་དེ་ཐོག་ནས་ཨ་ནི་ཏག་ཏག་ཅིག་བསྡད་ས་མ་རེད་བསམ་བསམ་རུ་དྲན་གྱི་འདུག་གཟུགས་པོ་དེ་ཏོག་ཙམ་ཁ་སང་ཞག་ད་ཅིག་ཤུགས་རུ་བརྒྱབ་དྲགས་ནས་དེ་གི་གཟུགས་པོ་རུ་སྐྱོ་པོ་རུ་ཆགས་ཡོད་ས་རེད། བྱས་ཙང་དེ་ཨེམ་ཆི་འོ་ད་དེ་ངལ་གསོ་རྒྱག་དགོས་ཡ་རུ་དེ་འདྲས་ཀྱི་སྐད་ཆ་བཤད་འདུག་ང་རང་གི་ཕར་བལྟས་པ་ཡིན་ན་ད་ད་དུང་མུ་མཐུད་ཨུ་ཚུགས་རྒྱག་ག་བྱེད་ད། ཨ་ནི་ཡང་སྨན་ཁང་ནང་འགྲོ་དགོས་གལ་ཡོད་ན་ཧ་གོ་ས་མ་རེད་བསམ་བསམ་རུ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ད་ཨུ་ཚུགས་རྒྱག་ཡ་མིན། དེ་འདྲ་ཡིན་དུས་ད་ཉི་མ་གཅིག་ང་གི་ཉི་མ་21ལ་ཉི་མ་གཅིག་གི་ཚང་གི་ཡོད་མ་རེད། ཡིན་ན་ད་དེ་ཁྱད་པར་ཟེར་མཁན་མི་འདུག་ད་རྗེས་མ་ལོ་རྗེས་མ་ལ་ཡང་ཨ་ནི་མུ་མཐུད་ནས་ཞུ་ཆོག་པ་རེད་པ། དེ་འདྲ་ཞུ་གི་ཡིན། ད་དེ་ནས་ད་དེ་རིང་འདི་ཡང་ངས་ག་རེ་ཞུ་ཡ་ཡིན་ཟེར་ན། ད་མུ་མཐུད་ནས་རྣམ་ཐར་ལེགས་བྱས་མ་དེ་ད་ཕལ་ཆེར་ཞུ་གི་མིན། དེ་ག་རེ་རེད་ཟེར་ན། མི་ཞུ་བའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་ཞུ་བ་རེད་ད། ད་རེས་ཀྱི་མཚམས་དེ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་ཡ་དེ་མཚམས་དེར་སླེབས་ཡོང་དུས་ཙང་ནས། ད་དེ་ནས་མར་སྦྱོར་བ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་ཡ་དེ་མར་མུ་མཐུད་ནས་ཞུས་པ་ཡིན་ན། ཨ་ནི་དེ་ན་ནང་གསེས་དབྱེ་བ་མང་པོ་ཞིག་འདུག་ག་བྱས་ཙང་གསང་སྔགས་ཡང་བསྐྱར་མུ་མཐུད་ནས་ཞུ་དུས་ཙང་ནས་དེ་མཚམས་དེ་ཏག་ཏག་དེ་སྦྱོར་བ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་དེ་མགོ་དེ་བཞག་བཞག་ན་མཚམས་བཤད་ཡག་དེ་ལས་སླ་ས་རེད་བསམ་བསམ་རེ་ཞིག་འདུག་ གཞན་མ་གཏོགས་མུ་མཐུད་མར་ཞུས་ན་ཨ་ནི་དེ་ནང་གསེས་དབྱེ་བ་མང་པོ་ཞིག་བྱས་བྱས་སང་ཉིན་སང་གནངས་མཚམས་ག་པར་སླེབས་ཡོད་དེ། ཡག་པོ་ཅིག་ཏག་ཏག་ཅིག་བཤད་ཡག་ལ་དེ་དཀའ་ངལ་རབ་ཡོང་ས་རེད་བསམ་དྲན་སོང་། བྱས་ཙང་ད་ངས་མུ་མཐུད་ནས་མར་རྣམ་ཐར་ལེགས་བྱས་མའི་སྐོར་དེ་མར་མུ་མཐུད་ཞུ་གི་མིན། ད་ཡིན་པ་ནས་ཁ་སང་དེ་ལས་འཕྲོས་བྱས། ད་ཁ་སང་བཀའ་མོལ་ཞུས་པ་དེ་ཚོ་ལས་འཕྲོས་བྱས་ནས་ངས་དེ་རིང་མུ་མཐུད་ནས་ཅིག་ཞུ་དགོས་བསམ་དྲན་སོང་། དེ་ལ་ཡང་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་སྐུ་རིང་ལ། སྔར་གྱི་སྒར་ཆེན་གྱི་སྒྲིག་རིམ་རེད། ད་ནང་བཞིན་གྱི་ལོ་གསར་གྱི་ཟློས་གར་ལ་སོགས་པ་དེ་འདྲས་ཀྱི་ད་སྤྲོས་པ་ཐམས་ཅད་ཇེ་ཉུང་དུ་བཏང་། ད་ནང་བཞིན་མདོ་སྟོད་སྨད་ལ་སོགས་པའི་གི་ཡུལ་འབྱོར་པ་ཅན་མང་པོའི་གི་ཨ་ནི་གདན་འདྲེན་ཞུ་མཁན་མང་པོ་ཅིག་བྱུང་པ་རེད། དེ་ཡིན་པ་ནི་ཡང་དེ་དག་ལ་མ་ཕེབས་པ་བྱས། ཨ་ནི་དབུས་གཙང་གཞུང་ལ་ད་སྤྱི་བཏང་གི་དབུས་གཙང་གཞུང་ལ་ཡང་མི་དེ་ཚོ་སྤྱི་བཏང་གི་ད་ཁམས་ཕྱོགས་དེ་ཚོ་བསྡུར་བ་ཡིན་ན་མི་དེ་དད་པ་ཡང་དེ་ཆུང་ཆུང་ཡིན་པ། འབྱོར་པ་ཡང་ཞེ་དྲག་མེད་བསྡད་པ། ཐ་ན་ལུང་པའི་ནང་ལ་ཡང་ཅིག་རྩྭ་དང་ཤིང་དེ་ཚོ་སྐྱེ་ཡག་ཡང་དཀོན་པོ་ཡོད་པ། དེ་འདྲས་ཀྱི་ལུང་པ་དེ་ཚོ་ལ་ཡང་ཨ་ནི་གདན་འདྲེན་ཞུ་མཁན་མེད། ཨ་ནི་ཅིག་བཞུགས་རོགས་གྱིས་ཅེས་ཞུ་མཁན་མེད་པ་ཡིན་ན་ཡང་། ད་འདི་ཚོའི་ལུང་པ་འདི་ཚོ་ལ་ཡང་བསྡད་པ་ཡིན་ན་ཅིག་སྡིག་ཟས་སྡིག་པའི་གི་ཟས་ཉུང་བ་དང་། ད་ག་ནང་བཞིན་གྱི་ཅིག་མགོ་འཁོར་ས་ཅིག་དེ་འདྲའི་ཆུང་ཆུང་ཡིན་པ་དགོངས་བྱས་ནས་ཨ་ནི་དབུས་གཙང་གི་གཞུང་ལ་ཡང་ཨ་ནི་ཞུ་གི་ཡིན་པ་རེད། ལྷག་པར་དུ་སྐབས་དེ་ལ་ཡང་དབུས་གཙང་ལ་ཡང་ད་སྡེ་དཔོན་མང་པོ་ཞིག་འབྱོར་བ། ཅིག་དཔོན་པོ་མང་པོ་ཞིག་འབྱོར་བ། སྤྱི་བཏང་དབུས་གཙང་སྐབས་དེ་དུས་ད་ཕལ་ཆེར་ཅིག་སྡེ་པ་གཙང་པས་འཛིན་པའི་སྐབས་རེད་ཅེས་མེད་འགྲོ། རིན་སྤུངས་དང་གཙང་པའི་བར་དུ་བ། ད་རིན་སྤུངས་དང་རེད། རིན་སྤུངས་པའི་དུས་རབས་ཀྱི་སྨད་འདྲ་པོ་ཅིག་གཙང་པའི་དུས་རབས་ཀྱི་མགོ་འདྲ་པོ་ཅིག་འདུག་སེ་གལ་ཏེ་ཡོད་རེད། བྱས་ཙང་དེ་འདྲས་ཀྱི་དུས་ཚོད་ལ་ཡང་གལ་ཏེ་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་སྡེ་དཔོན་དེ་ཚོའི་གི་བར་དུ་ལ་ཡང་ཅིག་དབང་ཆའི་གི་འཐབ་རྩོད་ཞེ་པོ་ཅིག་ཡོད་བསྡད་པ་བྱས། ཨ་ནི་ཕྱོགས་འཐེན་ཆེན་པོ་ཞེ་པོ་ཡོད་བསྡད་པ་བྱས། ད་ཅིག་གཅིག་གིས་གཅིག་ལ་ཡང་ད་ཅིག་བླ་མ་ཡིན་ནའང་འདྲ། དཔོན་པོ་ཡིན་ནའང་འདྲ། དེ་ཚོ་ཚང་མ་རུ་ཅིག་ཕྱོགས་འཐེན་བྱས་ཅིག་ངའི་ཡིན་ཁོའི་ཡིན་ཟེར་ཕྱོགས་འཐེན་ཆེན་པོ་ཡོད་བསྡད་པའི་སྐབས་རུ་ཆགས་བསྡད་ཡོད་རེད། དེ་ནས་མི་དེ་ཚོའི་དཀྱིལ་ལ་ཡང་ད་བཞུགས་དགོས་དུས་ཙང་ནས་ཐམས་ཅད་ལ་ཡང་བསྟུན་མཁས་པོ་གནང་བྱས་བཞུགས་དགོས་རེད་མ་གཏོགས་ཅིག་གིས་དེ་ནས་ལས་སླ་པོ་ཡོད་མ་རེད་བ། དེ་གི་སྐུ་ངལ་ཅིག་ཡོད་པ་བྱས། ཨ་ནི་ད་ནང་བཞིན་སྤྱི་བཏང་མི་བསྐྱོད་རྡོ་རྗེ་དབུས་གཙང་ལ་ཡང་བཞུགས་པའི་སྐབས་ལ་ཡང་དུས་ཚོད་ཕལ་ཆེ་བ་དེ་ཨ་ནི་ཟང་ཟིང་དང་རྙོག་དྲ་ཞེ་དྲག་མེད་བསྡད་སའི་གི་ཅིག་དབེན་གནས་དང་རི་ཁྲོད་དེ་ཚོ་རྐྱང་རྐྱང་ལ་ཡང་བཞུགས་ཡག་གཙོ་བོ་མཛད་གནང་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་སྐུ་འཁོར་ཞབས་ཕྱི་ཚོའི་གི་ནང་ལོགས་ལ་ཡང་མི་མང་པོ་ཅིག་གིས་ད་ང་ཚོ་ཅིག་ཁམས་དང་ཀོང་པོ་ལ་སོགས་པ་ཅིག་ང་ཚོ་ཀརྨ་པ་ལ་ཡང་ཅིག་དད་འདུན་ཆེན་པོ་ཡོད་པ། ད་ནང་བཞིན་ཅིག་སོ་སོ་ལ་ཡིན་ན་ཡང་རང་དབང་ཆེན་པོ་རང་དབང་ཡོད་བསྡད་པའི་གི་ཡུལ་ལུང་པ་དེ་ཚོ་ལ་ཡང་མ་བཞུགས་པ་བྱས་བྱས། དེ་ནས་དབུས་གཙང་གི་མི་དེ་ཚོ་ཅིག་དད་པ་ཡང་ཞེ་དྲག་མེད་བསྡད་པ། འབུལ་བ་ཞེ་དྲག་མེད་བསྡད་པ། ད་དེ་འདྲས་ཀྱི་ལུང་པ་ལ་ཡང་བཞུགས་ནས་ད་ག་རེ་བྱེད་ཀྱི་ཡོད་རེད། ལུང་པ་འདི་བར་བཞུགས་བསྡད་ན་ཨ་ནི་ཅིག་དངོས་གནས་དྲང་གནས་ལུང་པ་གཞན་ལ་ཡང་བཞུགས་པ་ནང་བཞིན་གྱི་ཅིག་མཛད་པ་འཕྲིན་ལས་ཞེ་དྲག་ཅིག་རྒྱས་ཐུབ་ཀྱི་མ་རེད། དེ་རྒྱས་མི་ཐུབ་པའི་སྟེང་དུ་ད་དུང་རང་དབང་ཞེ་དྲག་མེད་པ་བྱས་བྱས་གཞན་དབང་སྟབས་བསྟུན་གནང་དགོས། ད་འདི་འདྲས་འདི་དངོས་གནས་དྲང་གནས་སྡུག་པོ་རང་གིས་བཏང་ཡག་གི་ལས་ཀ་རེད་བྱས་བྱས་དེ་འདྲས་བསམ་བསྡད་མཁན་དེ་འདྲས་མང་པོ་ཞིག་བྱུང་རེད་པ། ད་ནང་བཞིན་ཁ་ཤས་སྡུག་རུས་མ་འཁྱོག་པ་བྱས་བྱས། ཨ་ནི་སྐུ་མདུན་ལ་ཡང་བསྡད་མ་ཐུབ་ནས་རང་རང་སོ་སོའི་གི་ཡུལ་ལུང་པ་ལ་ཕར་ལོག་འགྲོ་མཁན་དེ་འདྲས་མང་ཡིན་ན་ཡང་མང་པོ་ཞེ་དྲག་བྱུང་བ་རེད། དེ་ནས་དེའི་སྐོར་དེ་ངས་ཁ་སང་ཞུས་པ་ཡིན་པ། ད་ཁ་སང་ཞུས་པ་དེའི་གི་འཕྲོས་རུ་དེ་འདྲ་ཞིག་རེད། ད་འོ་ན། གོང་དུ་ཞུས་པའི་གནས་ཚུལ་དེ་ཚོ་ལ་ཡང་བལྟས་པ་ཡིན་ན། མི་བསྐྱོད་རྡོ་རྗེ་ཟེར་མཁན་དེ་ཨ་ནི་ཅིག་རང་འདོད་ཆེན་པོ་ཡོད་བསྡད་མཁན། ལྐུགས་པ་ཨུ་ཚུགས་ཀྱི་ཕྱག་ལས་གནང་བསྡད་མཁན་རེད་པ། ཅིག་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་པས་ཞེས་ལབ་པ་ཡིན་ན་རེད་པ། ད་ཅིག་སུ་གཅིག་གི་ཁ་ལ་མ་ཉན་ན་ཁོ་རང་གི་པའི་ག་རེ་ཞུ་བ་ཅིག་འདོད་པ་དང་ཁོ་རང་གི་ག་རེ་ཞུ་བ་ཅིག་མོས་པ་རུ་ག་རེ་ཡོད་ན་དེ་རྐྱང་རྐྱང་གནང་བསྡད་མཁན། ཨ་ནི་ཅིག་བསྟན་པ་དང་བསྟན་པའི་གི་ཅིག་བསྟན་པ་ ག་ཤོད་ཅིག་བཀའ་བརྒྱུད་ཀྱི་བསྟན་པ་རྒྱས་ཡག་དང་ཡང་དེ་འདྲས་ལ་ཡང་ཅིག་ཞེ་དྲག་རང་ཅིག་ཐུགས་སྣང་མི་གནང་མཁན་དེ་འདྲས་ཅིག་རེད་པས་ལབ་པ་ཡིན་མིན་ན། ད་དེ་ལ་ཡང་དེའི་སྐོར་དེ་འགྲེལ་བཤད་རྒྱབ་དགོས་ན། ད་དང་པོ་མི་བསྐྱོད་རྡོ་རྗེ་སྐུ་ཆུང་ངུའི་སྐབས་ནས་ཁོང་ག་འདྲ་ཅིག་ཡོད་པ། གཤིས་ཀ་འདྲ་པོ་ག་འདྲ་ཅིག་ཡོད་པ་དེ་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། མི་བསྐྱོད་རྡོ་རྗེ་ཁོང་དགུང་ལོ་ཆུང་ཆུང་སྐབས་ནས་ཁོ་རང་རང་ཚུགས་ཡོད་ལྡན་མཁན་མི་ཆགས་བསྡད་པ། གཤིས་ཀ་ད་ང་རང་ཚོའི་གྱོང་པོ་ཟེར་ཡ་མི་འདུག་ག་ད་མི་འདྲ་ཅིག་མ་སོང་ན་ཁོ་རང་གཤིས་ཀ་དམིགས་བསལ་ཡོད་ལྡན་མཁན་དེ་འདྲ་ཅིག་གི་མི་ཆགས་བསྡད་པ། རང་ཚུགས་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་མི་གཞན་དག་གི་ཅི་ཟེར་དང་གང་བཤད་ལ་ཡ་ཨ་ནི་ཉན་མཁན་ཅིག་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས། དཔེར་ན་མིང་གོང་མའི་གི་གདན་འདྲེན་ཞུས་པའི་སྐབས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཕེབས་ཀྱི་མིན་གསུངས། སྒར་པའི་གི་མི་ཆེན་མང་ཆེ་གི་ད་སྒར་པའི་མི་དེ་ཚོ་མང་ཆེ་གི་ད་ཅིག་ཕེབས་རྒྱུ་བྱས། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཕེབས་ཀྱི་མིན་གསུངས། རེད་པ། ཐ་ན་ཅིག་ཕྱག་མཛོད་དེ་ཡང་མི་བསྐྱོད་རྡོ་རྗེ་གི་དེ་སྐབས་དེ་དུས་ཕྱག་མཛོད་དེ་ཡང་ཨ་ནི་ད་བས་ཅིག་པ་མི་བསྐྱོད་རྡོ་རྗེ་རྒྱ་ནག་ལ་ཡང་ཕེབས་ཡག་གི་ཆེད་དུ་ཕེབས་དགོས་ཀྱི་རེད་ཟེར་མཁན་ཅིག་དང་། དེ་ཕེབས་ཡག་གི་ཆེད་དུ་ཅིག་ག་རེ་ཞུ་རེད། ལས་ཀ་འདྲ་མི་འདྲ་མང་པོ་ཅིག་བྱས་བསྡད་པ་རེད་པ། ད་ག་ནང་བཞིན་གྱི་སངས་རྒྱས་མཉན་པ་ལ་སོགས་པའི་གི་ཡོངས་འཛིན་དེ་ཚོ་བསྟེན་ཡག་དེ་ཚོ་ཡིན་པ་ཡིན་ན་ཡང་སྒར་པའི་གི་མི་དེ་ཚོའི་གི་ཁོ་རང་ཚོའི་རེ་བ་དང་ཁོ་རང་ཚོའི་བསམ་བློ་དང་བྱས་པ་ཡིན་པ་ཡིན་ན་དེ་ཡོང་གི་ཡོད་མ་རེད། ད་ཡིན་པ་ཡིན་ན་མི་བསྐྱོད་རྡོ་རྗེ་ཁོ་རང་གི་ད་སངས་རྒྱས་མཉན་པ་གྲུབ་ཐོབ་ལ་སོགས་པ་དེ་ཚོ་ཅིག་ཡོངས་འཛིན་མཚན་ཉིད་དང་ལྡན་པ་ཡིན་པ་ཅིག་མཁྱེན་བྱས། ཡིན་གཅིག་མིན་གཅིག་དེ་ཚོ་བསྟེན་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་པ་ཡིན་པ་ཡིན་དུས་ཙང་ད་དེ་བསྟེན་ཐུབ་པ་བྱུང་བ་རེད་པ། ད་ནང་བཞིན་ཞྭ་དམར་བཞི་པ་ཆོས་གྲགས་ཡེ་ཤེས་ཡིན་པ་ཡིན་ན་ཡང་ད་དགུང་ལོ་ཞེ་དྲག་ག་རེ་ཞུ། དགུང་ལོ་ད་ག་རེ་ཞུ་ད་ཅིག་དགོངས་པ་རྫོགས་སོང་མ་དགོངས་པ་མགྱོགས་པོ་རྫོགས་སོང་མ་གཏོགས་གཞན་ཨ་ནི་མི་བསྐྱོད་རྡོ་རྗེ་གི་ཨ་ནི་ཡོངས་འཛིན་ལ་ཡང་བསྟེན་ཡག་རེད་པ། དེ་འདྲ་གི་འཆར་གཞི་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་སྒར་ཆེན་གྱི་ད་ག་རེ་ཅིག་བཀོད་པ་ཟེར་ན་ཡང་འདྲ་འདུག་སྒར་ཆེན་གྱི་སྤྲོས་པ་དེ་ཞེ་དྲག་རྒྱས་པོ་ཡོད་པ་ཡིན་དུས་ཙང་ད་དེ་ཚོ་བསྡུ་གསོག་རྒྱག་དེ་ཚོ་ད་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཐུགས་ཐག་བཅད་ནས་ཕྱག་ལས་གནང་བ་རེད་མ་གཏོགས་པའི་གི་ད་དེ་འདྲ་གནང་དགོས་རེད་ཟེར་མཁན་བསམ་འཆར་ཕུལ་མཁན་ཅིག་གིས་ཕལ་ཆེར་ཡོང་སྲིད་ཀྱི་མ་རེད་ལ། ཕུལ་ཕོད་མཁན་ཡང་ཕལ་ཆེར་དཀའ་ལས་ཁག་པོ་རེད་པ། ད་སྒར་ཆེན་དེ་ཚོ་བསྡུ་གསོག་རྒྱག་དགོས་རེད་སུ་གིས་ཞུ་ནུས་རེད། ཕལ་ཆེར་དཀའ་ལས་ཁག་པོ་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ཅིག་རང་ཚུགས་བརྟན་པོ་ཡོད་པ། ཅིག་གཤིས་ཀ་ད་གྱོང་པོ་ཡོད་པ་ཟེར་ན་འདྲ་འདུག་ཁོ་རང་ལ་ཡང་མི་གཤིས་འདྲ་མ་སོང་ན་ཅིག་ཐུན་མོང་མ་ཡིན་པར་ཅིག་ཡོད་བསྡད་པ་ཅིག་ད་ནང་བཞིན་ཐག་གཅོད་ནན་མོ་གནང་མཁན་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨའི་སྒར་ཆེན་དེ་བར་སྐབས་ཅིག་ལ་ཡ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཡང་དགོངས་པ་རྫོགས། དེའི་བར་ལ་ཅིག་ཟང་ངེ་ཟིང་ངེ་མང་པོ་བྱུང་བྱས། སྒར་ཆེན་གྱི་གནས་སྟངས་དེ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་དེ། དེ་ནས་ཡིན་ན་རིམ་པས་ཅིག་ཡར་རྒྱས་ཕྱིན་ནས་ཨ་ནི་ཀརྨའི་སྒར་ཆེན་ཟེར་ཡང་ཅིག་དོན་སྙིང་ལྡན་པ་འདྲ་པོ་ཅིག་བྱུང་ཡིན་པ་རེད། ལྷག་པར་དུ་ཁོང་གི་སྐུ་དྲིན་ལ་བརྟེན་ནས་རྗེ་གོང་མ་ལས་ལྷག་པའི་ཅིག་ཀརྨ་བཀའ་བརྒྱུད་ཀྱི་ནང་ལོགས་ལ་བཤད་པའི་སྡེ་གསར་པ་མང་པོ་ཅིག་ཚུགས། སྒར་ཆེན་རང་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མདོ་ཡི་བཤད་གྲྭ་ཀརྨ་གཞུང་ལུགས་གླིང་། སྔགས་ཀྱི་བཤད་གྲྭ་རིག་འཛིན་མཁའ་སྤྱོད་གླིང་། དེ་བཞིན་དུ་སྒྲུབ་པ་ཉམས་ལེན་ལ་བརྩོན་པའི་གི་གཅེར་བུ་བའི་གུར་200་300་ཙམ་དེ་འདྲ་བྱུང་བ་རེད་གསུངས་འདུག་གཅེར་བུ་བ་ཟེར་དུས་ཙང་ནས་ད་སྒོམ་གྲྭ་འདྲ་པོ་ཅིག་སྒོམ་ཉམས་ལེན་བྱེད་མཁན་དེ་འདྲས། ད་སོ་སོ་སོ་ལ་ཡ་བསྡད་ས་གུར་ཆུང་ཆུང་རུ་ཅིག་སོ་སོ་བསྡད་ས་གཅེར་བུ་གུར་ཆུང་ཆུང་ཅིག་ཡོད་རེད། དེ་ལ་གཅེར་བུ་ཟེར་བ། འོ་དེ་འདྲས་ཀྱི་གུར་རྒྱག་མཁན་དེ་འདྲས་300་400་ཙམ་བྱུང་བ་རེད། ད་དེ་ཚོ་སྒོམ་གྲྭ་དེ་ཚོ་སྒོམ་རྒྱག་མཁན་དེ་ཚོ་ཚང་མ་ལ་མང་ཆེ་ཅོག་གྲྭ་ཟེར་གི་འདུག་བ། དེ་ལ་ཅོག་གྲྭ་ཟེར་གི་འདུག་བ། ཅོག་བུ་བ། ཅོག་བུ་བའམ་གཅེར་བུ་བ་ཟེར། ད་ཅོག་གྲྭ་དེ་ཚོ་ཅོག་བུ་བ་ཟེར་དེ། ཁོ་ཚོ་ནམ་རྒྱུན་ག་རེ་ཞུ་བའི་མཚན་ནག་མོ་ལ་ཡང་ཉལ་གི་ཡོད། སྐེ་རགས་ཁོ་རང་བཤིག་གི་ཡོད་མ་རེད། སྐེ་རགས་མ་བཤིག་པ་བྱས་བྱས་ཨ་ནི་ཉལ་བསྡད་ཡོད་རེད་པ། སྔས་མགོ་ཡོད་མ་རེད། ཁོ་མགོ་ས་ལ་བཞག་གི་ཡོད་མ་རེད་ད། ང་རང་ཚོའི་དེ་ལོ་གསུམ་ཕྱོགས་གསུམ་ལ་མཚམས་བསྡད་པ་ནང་བཞིན་བྱས་བྱས་ཕ་གིར་ཙོག་ཙོག་བྱས་བྱས་ཉལ་བསྡད་མ་གཏོགས་ཅིག་གི་པའི་ནམ་རྒྱུན་ང་ཚོའི་གི་མི་དཀྱུས་མ་ཉལ་ཉལ་བྱས་བྱས་རྐང་ལག་མར་བརྐྱངས་ཨ་ནི་ མགོ་ལ་ཡང་སྔས་མགོ་ཅིག་བཞག་བྱས་དེ་ནས་ཉལ་དགོས་པ། བྱས་ཙང་ད་གང་ལྟར་དེ་འདྲའི་སྒྲུབ་པ་ཉམས་ལེན་ལ་ཡང་གཅིག་ཏུ་བརྩོན་མཁན་གྱི་དེ་འདྲའི་གི་ཅོག་པུ་བ་ཡིན་ན་ཡང་གུར་300་400་ཙམ་བྱུང་བ་དང་། ད་དེ་བཞིན་དུ་སྐུ་གསུང་ཐུགས་ཀྱི་རྟེན་བཞེངས་པ་ཡིན་ན་ཡང་རྒྱ་ཆེར་རྒྱ་ཆེར་གནང་ཡོད་པ་ཡིན་པ་རེད། ལྷག་པར་དུ་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོ་རང་གི་སྤྲུལ་པ་ཡིན་ཞེས་བྱས་ཞལ་གྱིས་ཞལ་བཞེས་གནང་བ། ཡར་སྟོད་པ་ནམ་མཁའ་བཀྲ་ཤིས་དང་ད་ག་ནང་བཞིན་གྱི་དྭགས་པོ་འགོ་པ་ནང་སོ་སྲིད་བྲལ་གཉིས་ལ་བརྟེན་ནས་ཨ་ནི་ཀརྨའི་སྒར་རིས་དང་ཀརྨའི་སྒར་ལུགས་ཀྱི་བཟོ་རྒྱུན་གསར་དུ་བྱུང་བ་ཡིན་པ། དེ་ལ་སོགས་པའི་གི་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་དེ་ད་གླེན་པ་ཨུ་ཚུགས་གནང་མཁན་ཅིག་རེད་པས་ལབ་ན་གླེན་པ་ཨུ་ཚུགས་གནང་མཁན་ཅིག་ཆགས། དེ་མ་ཡིན་པའི་སྟེང་དུ་ད་དུང་ཡང་སྒར་ཆེན་གྱི་གཟི་བརྗིད་ལ་སོགས་པའི་གི་ཅིག་ཕྱི་ཡི་རྣམ་པ་ཙམ་དང་། ད་ང་ཚོའི་ནམ་རྒྱུན་ཅིག་ཡོད་རེད་པ། ཨ་ཕའི་ཕོར་པ་ལ་གཙང་ཞེན་ཟེར་ཅིག་ཡོད་རེད་པ། ད་ངས་འདི་ངའི་ཕོར་པ་རེད་བྱས་ན་ཨ་ཕ་ནས་མར་བརྒྱུད་དེ་ཕོར་པ་ཡིན་དུས་ཙང་ནས་ད་འདི་ངའི་གི་ཨ་ཕ་གི་ཕོར་པ་རེད་བྱས་བྱས་ད་ཁོ་ཡག་པོ་ཡོད་ན་མེད་ན་དེ་ལ་ཡང་ཅིག་ག་རེ་ཞེན་པ་རུ་བྱས་བྱས་བདག་པོ་རུ་རྒྱག་བསྡད་ཡ་ཅིག་ཡོད་རེད་པ། འོ་ད་དེ་འདྲ་མ་ཡིན་པ་བྱས་བྱས། དོན་ངོ་མའི་གི་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་ལུགས་དང་། ད་ནང་བཞིན་བོད་ཀྱི་རིག་གཞུང་དར་སྤེལ་གནང་ཡག་ལ་ཡང་ཤུགས་ཆེན་པོ་ཞེ་དྲག་ཤུགས་ཞེ་དྲག་བསྐྱོན་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་གིས་ཁོ་རང་ཕྱོགས་གཅིག་ནས་ད་མི་གཞན་དག་སུ་གཅིག་གི་ཁ་ལ་མི་ཉན་མཁན་ཁོ་རང་རང་གི་ཅིག་དགོངས་པའི་ཐོག་ལ་འགྲོ་བསྡད་མཁན་ཆགས་བསྡད་ཡོད་རེད་ལ། ཡང་ཕྱོགས་གཅིག་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་ཁོང་གིས་ད་དེ་འདྲ་བའི་ཅིག་ག་རེ་ཞུ་རང་ཚུགས་ཐུབ་པའི་གི་མཛད་པ་རྣམ་ཐར་བསྟན་པ་དེ་ལ་བརྟེན་བྱས་ནས་ཨ་ནི་ཅིག་བསྟན་པའི་རྒྱུན་དང་ད་ག་ནང་བཞིན་གྱི་རིག་གཞུང་དར་སྤེལ་ཡོང་ཡག་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་པ་རེད། སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་ཁོ་རང་གི་གཤིས་ཀ་དེ་ཡིན་པ་ཡིན་ན་ཡང་ཅིག་སྔོན་མ་གི་ཅིག་ལམ་ལུགས་སྲོལ་གྱི་རྗེས་སུ་འབྲངས་ནས་ཅིག་ག་རེ་ཞུ་རེད་ད། སྐུ་གོང་མས་ག་རེ་གནང་པ་ཡིན་ན་དེ་གནང་དགོས་རེད་ཟེར་ཡ་རེད་པ། དེ་འདྲའི་གི་ལུགས་སྲོལ་གྱི་རྗེས་སུ་འབྲང་མཁན་རེད་པ་ཅིག་མ་ཡིན་པ་བྱས་བྱས། བསྒྱུར་བཅོས་བཏང་མཁན་རེད་པ། དུས་དང་མཐུན་པའི་གི་བསྒྱུར་བཅོས་དང་ཨ་ནི་ཅིག་གསར་གཏོད་གནང་ཡག་ལ་ཡ་ཅིག་ཐུགས་མཉེས་པོ་ཡོད་པ་དེ་འདྲ་ཞིག་ཡིན་པ་རེད། དེ་ཡིན་པ་དེ་ག་འདྲས་ཧ་གོ་དགོས་རེད་ལབ་པ་ཡིན་ན། སྤྱིར་བཏང་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་ལ་བལྟས་པ་ཡིན་ན་ང་ཚོས་ཧ་གོ་གི་རེད་ལ། ལྷག་པར་དུ་ཡང་ཁོང་གི་ཁྲི་གདུང་རྒྱལ་མཚན་ནང་ལོགས་ལ་ཡང་སྐུ་རབས་པའི་སྡེ་པ་ཁུ་དབོན་ལ་བསྩལ་བའི་གི་ཁྲིད་ཀྱི་རིམ་པ་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡང་ད་དེ་དོན་དག་རྡོག་རྡོག་ཏུ་ཞུ་ཡིན་ད། ཨ་ནི་མི་ཁ་ཤས་ཀྱིས་ཨ་ནི་བླ་མ་འདི་གིས་ང་ཚོའི་གི་བཀའ་བརྒྱུད་འམ་བླ་མ་གོང་མའི་གི་རྣམ་ཐར་དང་ཅིག་ཆོས་ཚུལ་དང་མི་མཐུན་པའི་གི་རྣམ་ཐར་དང་ཆོས་ཚུལ་མང་པོ་གསུང་གི་འདུག་རྣམ་ཐར་དང་ཅིག་ཆོས་བཤད་སྟངས་དེ་ཚོ་བླ་མ་གོང་མ་དང་མི་མཐུན་པ་གནང་གི་འདུག་དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་གིས་བླ་མ་གོང་མ་དང་མི་མཐུན་པའི་གི་ཅིག་ཆོས་དང་། ད་ག་ནང་བཞིན་གྱི་ཆོས་བཤད་སྟངས་དང་ད་ག་ནང་བཞིན་གྱི་མཛད་པ་དེ་ལྟར་གནང་མཁན་གྱི་མི་དེ་ཚོ་རྣམ་པར་མ་དག་པ་རེད་བྱས་བྱས་སྐྱབས་སུ་མི་འགྲོ་བ་བྱས་བྱས་ལོག་ལྟ་ཆེན་པོ་བྱེད་ཀྱི་འདུག་ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་དགོངས་ན། ཅིག་བླ་མ་ཁ་ཤས་ཀྱིས་ཅིག་ཁོ་རང་གི་ད་ལྟའི་གི་མཛད་པ་རྣམ་ཐར་སྐྱོང་སྟངས་དེ་བླ་མ་གོང་མའི་གི་མཛད་པ་རྣམ་ཐར་སྐྱོང་སྟངས་དང་ཅིག་མི་འདྲ་བའམ། དེ་མུ་མཐུད་ནས་མ་སྐྱོང་བར་དེ་ལས་གཞན་དུ་གྱུར་པ་ཞིག་གནང་ཡག་དེ་གནང་བ་ཙམ་ཞིག་གིས་ཨ་ནི་དེ་ཅིག་མཛད་པ་རྣམ་ཐར་མ་དག་པ་ཆགས་པའི་ངེས་པ་ཡོད་མ་རེད། ག་རེ་རེད་ཟེར་ན། སེམས་ཅན་གྱི་ཁམས་དང་མོས་པ་ལ་ཡང་བསྟུན་བྱས་ནས། བླ་མའི་མཛད་པ་རྣམ་ཐར་ཡིན་ན་ཡང་དེ་དང་མཐུན་པ་ཅིག་གིས་ག་རེ་ཞུ་གདུལ་བྱ་འདུལ་བྱེད་ཀྱི་ག་རེ་ཞུ་རེད་ད་ཅིག་སྒོ་མཐའ་ཡས་པ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་ད་ལྟ་བླ་མ་ཁ་ཤས་ཀྱིས་དུས་དང་བསྟུན་གདུལ་བྱ་དང་བསྟུན་ནས་མཁྱེན་བརྩེ་ནུས་གསུམ་གྱི་མཛད་པ་ཅིག་སྔར་ལས་ལྷག་པ་ཟེར་ན་འདྲ་འདུག་སྔར་དང་མི་འདྲ་བ་དེ་འདྲའི་གནང་ཡག་དེ་ལ་ཡང་ང་རང་ཚོའི་གི་ཅིག་དད་གུས་སྐྱེ་ཡག་གི་ཡུལ་རེད་མ་གཏོགས་པའི་གི་དེ་ང་ཚོའི་གི་ཅིག་སྐུར་འདེབས་ཞུ་སའི་གི་ཡུལ་མ་རེད། ག་རེ་རེད་ཟེར་ན་ཅིག་བླ་མའི་རྣམ་ཐར་དང་མཛད་པ་འཕྲིན་ལས་ཟེར་ཡ་དེ་ཐམས་ཅད་དེ་སེམས་ཅན་འདུལ་བའི་ཆེད་ཁོ་ན་རེད། སེམས་ཅན་འདུལ་བ་ལ་སུ་ཅིག་ཕུལ་དུ་བྱུང་བ་རེད་དོ། སེམས་ཅན་འདུལ་བ་ལ་ཡ་ག་རེ་ལྷག་པ་རེད་དོ། དེ་ལྟ་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཅིག་སྔོན་མ་བྱེད་སྟངས་འདི་འདྲས་རེད། དེ་འདྲས་ཡིན་འདི་ནང་བཞིན་བྱེད་དགོས་རེད་ཟེར་ཡ་ཡོད་མ་རེད། ཁོ་དུས་དང་བསྟུན་གདུལ་བྱ་དང་བསྟུན་ནས་ཕྱག་ལས་གནང་དགོས་རེད་ཟེར་ཅིག་དེ་འདྲས་ཅིག་གསུངས་པ་རེད། འོ་ད་དེ་གི་གསུང་དེ་ལ་བལྟས་པ་ཡིན་ན་ཁོང་ཅིག་ཡང་ཅིག་ག་རེ་ཞུ། ལུགས་སྲོལ་རྙིང་པ་རྐྱང་རྐྱང་རྗེས་སུ་འགྲོ་མཁན་མ་ཡིན་པ་དུས་དང་བསྟུན་པའི་ཐོག་ནས་ཅིག་བསྒྱུར་བཅོས་གནང་མཁན་དེ་འདྲས་ཅིག་ཡིན་པ་དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡང་མི་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་ལ་ཡ་ད་ག་རེ་ཞུ་རེད། ད་བཀའ་བརྒྱུད་ནང་ལོགས་ལ་མི་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་ལ་ཅིག་ཏོག་ཙམ་ཅིག་ཁ་བཏང་ཡ་རབས་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོང་གི་ལྟ་བའི་བཞེད་ཚུལ་དེ་ཨ་ནི་བླ་མ་གོང་མ་རྣམས་དང་མཐུན་གྱི་མི་འདུག་ལྷག་པར་དུ་རྒྱལ་དབང་ཀརྨ་པ་གོང་མ་རྣམས་དང་མཐུན་གྱི་མི་འདུག་བྱས་བྱས་དེ་འདྲས་ཀྱི་ཁ་བཏང་མཁན་དེ་འདྲས་བྱུང་བ་རེད། ག་རེ་ཟེར་ན། ད་ཀརྨ་པ་དཔེར་ན་སུམ་པ་རང་བྱུང་རྡོ་རྗེ་ལ་སོགས་པ་དང་། སུམ་པ་རང་བྱུང་རྡོ་རྗེ་དང་ད་ག་ནང་བཞིན་གྱི་ཨ་ནི་བདུན་པ་ཆོས་གྲགས་རྒྱ་མཚོ་ལ་སོགས་པ་དེ་ཚོས་ཅིག་དབུ་མ་གཞན་སྟོང་པའི་གི་ལྟ་བ་ཟེར་ནའང་འདྲ་འདུག་འཁོར་ལོ་ཐ་མའི་གི་ད་བཞེད་པ་དེ་གཙོ་བོ་ཅིག་སྐྱོར་བ་གནང་དགོས་པ་དེ་ལ་ཡང་ཅིག་བཞེད་པ་དེ་ལ་ཡང་རྒྱབ་སྐྱོར་ཟེར་ནའང་འདྲ་འདུག་དེ་འཆད་པ་འཆད་ཉན་དེ་གཙོ་བོ་གནང་དགོས་པ། ད་མི་བསྐྱོད་རྡོ་རྗེ་གིས་ཨ་ནི་འཁོར་ལོ་ཐ་མའི་གི་བཞེད་པ་ཟེར་ནའང་འདྲ་འདུག་གཞན་སྟོང་གི་ལྟ་བ་དེ་ཚོ་ཕར་བཀག་བྱས། ཨ་ནི་རང་སྟོང་གི་ལྟ་བ་ཐལ་འགྱུར་བའི་ལྟ་བ་དེ་ཚུར་རང་ལུགས་སུ་སྒྲུབ་པ་གནང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙང་ནས་དེ་ནས་ཀྱི་ག་རེ་ཞུ་རེད། ད་མི་བསྐྱོད་རྡོ་རྗེ་གིས་ཁོང་གིས་ད་དེ་ལྟར་ལྟ་བ་རང་སྟོང་གསུང་ཡག་དང་། ལྷག་པར་དུ་ཐལ་འགྱུར་བའི་ལུགས་གསུང་ཡག་དེ་ཟླ་བ་གྲགས་པའི་ལུགས་ནང་བཞིན་ཐལ་འགྱུར་བའི་ལུགས་གསུང་ཡག་དེ་ལ་ཡང་མ་རངས་པ་དང་ཅིག་དེ་འགྲིག་གི་མི་འདུག་ཟེར་མཁན་དེ་འདྲའི་ཁ་བཏང་མཁན་མང་པོ་བྱུང་ཡོད་རེད། མི་བསྐྱོད་རྡོ་རྗེ་གི་སློབ་མའི་གྲས་ལ་ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་ལྟ་བའི་བཞེད་ཚུལ་དེ་ལ་འགྲེལ་བཤད་གནང་མཁན་འདྲ་མི་འདྲ་མང་པོ་འདུག་ཁ་ཤས་ཀྱིས་ཟེར་ན་མི་བསྐྱོད་རྡོ་རྗེ་གི་ད་དགོངས་པ་ངོ་མ་དེ་ཨ་ནི་ཅིག་ག་རེ་ཞུ་རེད། རང་སྟོང་རེད་གསུང་མཁན་ཅིག་ཡོད་རེད། ཁག་ཅིག་ཡོད་རེད། ཡང་མི་བསྐྱོད་རྡོ་རྗེ་དགོངས་པ་ངོ་མ་དེ་རང་སྟོང་མ་རེད། གཞན་སྟོང་རེད་ཟེར་བྱས་གསུང་མཁན་ཅིག་ཡོད་རེད། ད་གང་ལྟར་ཅིག་འདྲ་མི་འདྲ་གཉིས་རེ་ཡོང་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་གང་ལྟར་ཡང་སློབ་མ་ཚོས་འགྲེལ་བཤད་བརྒྱབ་ནས་མ་བརྒྱབ་ནས་གང་ལྟར་མི་བསྐྱོད་རྡོ་རྗེ་ཁོ་རང་གི་ད་གསུང་མང་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ད་ཅིག་རང་དོན་དེ་རང་སྟོང་གི་ལྟ་བ་དེ་གཙོ་ཆེར་གནང་ནས་གསུངས་བསྡད་ཡ་ཅིག་དང་། ཨ་ནི་ཅིག་གཞན་སྟོང་གི་ལྟ་བ་བཞེད་མཁན་གྱི་ཅིག་ཀུན་མཁྱེན་ཤར་ཕྱོགས་པ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ཨ་ནི་རྗེ་ཡིག་ཚང་རྩེ་པ་དཔེར་ན་འགོས་ལོ་གཞོན་ནུ་དཔལ་ཡིན་ན་ཡང་རེད། ད་དེ་ཚོ་ལ་ཡང་དགག་པ་མང་པོ་ཞིག་གནང་ཡོད་རེད་པ། ད་དེ་ཡིན་པའི་རྒྱུ་མཚན་བརྟེན་ནས་ད་གང་ལྟར་སྐབས་དེ་དུས་ཙ་ནས་ཡང་དེ་ཅིག་མི་བསྐྱོད་རྡོ་རྗེ་ལས་ད་ཅིག་ཁོང་གི་ལྟ་བའི་བཞེད་ཚུལ་དེ་བླ་མ་གོང་མ་རྣམས་དང་མཐུན་གྱི་མི་འདུག་ཟེར་བྱས་དེ་འདྲའི་བཤད་མཁན་དེ་འདྲའི་མང་པོ་ཞིག་བྱུང་ཡིན་པ་འདྲ། ཡིན་ན་ད་དེའི་སྐོར་དེ་རྒྱས་ཤིང་རྒྱས་པ་དེ་ད་ལོ་རྗེས་མ་ཞུ་ཆོག་རེད་པ། ད་རེས་དེ་སྐབས་དེ་ཞུ་མི་དགོས་བྱས། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་ད་ཁོང་ཅིག་གླེན་པ་ཨུ་ཚུགས་བྱས་ལྐུགས་པ་ཨུ་ཚུགས་བྱས་ནས་བཞུགས་བསྡད་མཁན་ཅིག་མ་ཡིན་པ། དངོས་གནས་དྲང་གནས་ཀྱི་དུས་དང་བསྟུན་པའི་ཐོག་ནས་ཨ་ནི་ཅིག་ཕྱག་ལས་གནང་མཁན་བསྒྱུར་བཅོས་གནང་མཁན་དེ་འདྲ་ཞིག་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙང་ད་གང་ལྟར་དུས་ཚོད་དཔེར་ན་ཅིག་མང་པོ་ཅིག་སྒར་ཆེན་གྱི་གཟི་བརྗིད་དང་ཅིག་སྒར་ཆེན་གྱི་ག་རེ་ཞུ་ར་ད་ཅིག་སྒྲིག་ལམ་ཅིག་ག་རེ་ཞུ་སྒྲིག་འཛུགས་དང་དེ་གི་དེ་ལ་ཡང་དབུ་མ་འཁོར་བ་བྱས་བྱས་གཙོ་བོ་དེ་ཅིག་ཀམ་ཚང་ནང་ལོགས་ཅིག་ཤེས་དཔལ་སྡེ་མང་པོ་ཅིག་བཙུགས་ཡག་ཅིག་དང་། ད་ག་ནང་བཞིན་སྒར་ཆེན་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་རིག་གནས་བོད་ཀྱི་རིག་གཞུང་དང་ཅིག་རིག་གནས་དང་ད་ཅིག་རིག་གཞུང་མང་པོ་ཅིག་ཁྱབ་སྤེལ་གནང་ཆེད་དུ་ཨ་ནི་ཕྱག་ལས་མང་པོ་ཞིག་གནང་རེད་པ། ད་དེའི་ནང་ལོགས་ནས་ད་ཀརྨའི་སྒར་བྲིས་ཟེར་ཡག་དེ་ཨ་ནི་བོད་ཀྱི་རིག་གཞུང་གི་ནང་གི་ག་རེ་ཞུ་ད་ཅིག་ག་རེ་ཞུ་ད་ཅིག་ཐུན་མོང་མ་ཡིན་པ་རུ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ད་དེ་རིང་ནས་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལས་འཕྲོས་བྱས་ཨ་ནི་ཀརྨའི་སྒར་བྲིས་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་རེ་ཞུས་པ་ཡིན་ན་བསམ་དྲན་སོང་། ད་ཡིན་པས་ནས་སྤྱིར་བཏང་གི་རི་མོའི་སྐོར་དང་ལྷག་པར་དུ་སྒར་བྲིས་ཀྱི་སྐོར་དེ་དཔེ་རྒྱ་ཆེན་པོ་ཞེ་པོ་རེད་ཤག་རྒྱ་ཆེན་པོ་ཞེ་པོ་བྱས་དེ་ནས་དཔེ་ཞིབ་འཇུག་མང་པོ་བྱེད་དགོས་ཡ་རེད་ཤག་ང་ལ་ཁ་སང་ད་ཉི་མ་གཅིག་མ་གཏོགས་ཞིབ་ལྟ་ཡག་དུས་ཚོད་ཡོད་མ་རེད་པ། ཉི་མ་གཅིག་མ་གཏོགས་ལྟ་ཡག་དུས་ཚོད་མེད་དུས་ཙང་ད་ཉི་མ་གཅིག་གི་ནང་དེ་ཞེ་དྲག་ཞེ་དྲག་ཅིག་བྱེད་ལོང་ཟེར་མཁན་མི་འདུག་ག་ཉི་མ་གཅིག་གི་ནང་ཞེ་དྲག་ཞེ་དྲག་བྱེད་ལོང་ཟེར་མཁན་མི་འདུག་ ད་ཡིན་པས་ན་ཡང་ད་ཅིག་གང་ད་རེས་རོབ་ཙམ་ཞིག་ཞུས་བྱས་རྒྱས་པ་དེ་ལོ་རྗེས་མ་ཞུ་ཡ་ཐུག་སྲིད། དེ་ནས་ད་དེ་རིང་འདི་ལ་ཡ། སྤྱི་བཏང་གི་བོད་ཀྱི་རི་མོའི་སྐོར་དང་ག་བྲིས་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་རུ་ཞུས། ཨ་ནི་དེ་སང་ཉིན་དེའི་འཕྲོས་ལྷག་དེ་མུ་མཐུད་ཞུས་དེ་འདྲ་བྱ་ཡིན། ད་དེ་ལ་ཡང་ཐོག་མར་ཀརྨའི་ག་བྲིསའམ་ཀརྨའི་ག་བྲིས་ཟེར་ཡ་ཐ་སྙད་དེ་ལ་ཡང་འགྲེལ་བཤད་ཞུས་པ་ཡིན་ན་ཡང་མེད་འགྲོ་བསམ་དྲན་སོང་། དུས་རྒྱུན་ཡི་གེའི་ནང་ལོགས་ལ་ཡང་ག་བྲིས་བྲིས་དགོས་རེད་པ། ས་ག་བཏགས་སྒ་ར་སྒ་ར་ས་བར་དུ་དྲག་པོ་བྲིས་ས་བྲིས་ལབ་དགོས་རེད་པ། བྲིས་སྲོལ་ཡོད་རེད་པ། ཡིན་ནའང་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ས་ག་བཏགས་སྒ་ར་སྒ་ར་ར་གོ་རིས་ས་རིས་བྲིས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ག་རེ་རེད་ཞུས་པ་ཡིན་ན། ག་བྲིས་བར་དུ་དྲག་པོ་བྲིས་ས་བྲིས་བྲིས་པ་ཡིན་ན། སྒར་ཆེན་ནས་བྱུང་བའི་གི་ཡིག་གཟུགས་འབྲི་ལུགས་མི་འདྲ་བ་ཅིག་ཡོད་རེད་པ། སྒར་ཆེན་ནས་བྱུང་བའི་ཡི་གེ་འབྲི་ལུགས་མི་འདྲ་བ་ཅིག་ཡོད་རེད། ཅིག་ག་བྲིས་ཟེར་ཅིག་ཕྱིས་སུ། ཁོ་ར་ཡི་གེ་འབྲི་ལུགས་མི་འདྲ་བ་ཡིག་གཟུགས་མི་འདྲ་བ་ཅིག་ཡོད་རེད། འོ་དེ་དང་ནོར་ཡག་གི་སྐྱོན་འདུག་གཅིག་དེ་རེད། ད་ནང་བཞིན་གྱི་ཡིག་བྲིས་དང་རི་མོ་གཉིས་ཀྱི་བར་རུ་ལ་ཡ། ཁྱད་པར་གསལ་པོ་ཤེས་ཡག་གི་ཆེད་དུ། ཨ་ནི་རི་མོ་ལ་ཡ་སྒར་པའི་ལུགས་ཀྱི་རི་མོ་དེ་ལ་ཡ་ཨ་ནི་ག་རིས་ར་གོ་རིས་ས་རིས་བྲིས། ཨ་ནི་སྒར་པའི་ལུགས་ཀྱི་ཡི་གེ་བྲིས་ཡག་དེ་ལ་ཡ་ཨ་ནི་བར་དུ་དྲག་པོ་བྲིས་ས་བྲིས་བྲིས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ཡིན་ན་ཡང་འཐད་མ་འཐད་དེ་ད་མཁས་པ་རྣམས་ཀྱིས་དཔྱད་པ་མཛད་ཡག་རེད་མ་གཏོགས་པས། ད་ངས་འདི་མཐའ་གཅིག་ཏུ་འདི་ཡིན་ཞུ་ཡག་མི་འདུག་སྤྱིར་བཏང་གི་ག་བྲིས་སམ་ཡང་ན་ག་རིས་ཟེར་ཡག་གི་མིང་ཚིག་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། གོ་བ་རེད་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་བྲིས་སམ་རི་མོ་དེ་གི་འབྱུང་ཁུངས་ག་རེ་ཡིན་པ་ཡོང་ཁུངས་ག་རེ་ཡིན་པ་དེ་གསལ་པོ་སྟོན་གྱི་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ད་ག་རིས་ཟེར་ཡག་དེ་ག་འདྲ་བྱུང་བ་རེད་ཟེར་ན། ཐོག་མར་སྒར་པ་ཡབ་སྲས་འམ། ཡབ་སྲས་སམ་ཡང་ན་རྒྱལ་དབང་ཀརྨ་པ་ཡབ་སྲས་ཀྱིས་ཨ་ནི་ཞལ་བཀོད་གནང་བ་དང་ལམ་སྟོན་གནང་བའི་འོག་ལ་ཡ་ཨ་ནི་རི་མོ་མཁས་པའི་གི་སྔར་ཡོད་ཀྱི་བོད་ཀྱི་རི་མོའི་སྒྱུ་རྩལ་གྱི་ཐོག་ལ་ཡ་མི་རིགས་གཞན་གྱི་ལག་རྩལ་དང་ནང་དོན་སྣོན་པ་བརྒྱབ་ནས་སྣོན་པ་བརྒྱབ་བྱས་ཨ་ནི་གསར་གཏོད་བྱས་པ་ཞིག་ཡིན་པ་རེད། དེ་ནས་མུ་མཐུད་ནས་རྒྱལ་དབང་ཀརྨ་པ་ཡབ་སྲས་རིམ་བྱོན་གྱིས་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་སྐྱོར་དང་རོགས་རམ་གནང་བ་ལ་བརྟེན་ནས་ཨ་ནི་དར་སྤེལ་དང་རྒྱུན་འཁྱོངས་བྱུང་བའི་གི་རིག་གནས་ཤིག་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ག་རིས་མིང་ཐོགས་པའི་རྒྱུ་མཚན་དེ་རེད་ད། དེ་ཡིན་དུས་ཙང་ད་ཁོ་སྒར་པ་དེ་དེའི་རི་མོ་དེ་དང་སྒར་པ་དེ་ལ་ཀརྨའི་སྒར་ཆེན་དང་འབྲེལ་བ་ཐུན་མོང་མ་ཡིན་པ་ཞིག་ཡོང་བསྡད་ཡོད་རེད་པ། བྱས་ཙང་སྒར་ཆེན་ནས་བྱུང་བའི་རི་མོའམ་སྒར་པ་ཡབ་སྲས་ཀྱི་ད་ཅིག་ད་ཐུགས་རྗེ་དང་བཀའ་དྲིན་ཟེར་ན་འདྲ་འདུག་དེའི་ལམ་སྟོན་གྱི་འོག་ནས་བྱུང་བའི་གི་རི་མོའི་གི་སྒྱུ་རྩལ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ག་བྲིས་སམ་ག་རིས་བྱས་ཅིག་མིང་ཐོགས་པ་དེ་འདྲ་ཅིག་ཡིན་པ་རེད། ད་འོ་ན་བོད་ལ་ཡང་ཅིག་ཐུན་མོང་མ་ཡིན་པའི་གི་ཅིག་རི་མོའི་གི་སྒྱུ་རྩལ་བྱུང་ཚུལ་དང་དམིགས་བསལ་དུ་ག་བྲིས་བྱུང་ཚུལ་གྱི་སྐོར་དེ་ག་འདྲ་རེད་ལབ་པ་ཡིན་པ་ན། སྤྱིར་བཏང་བོད་ལ་ཡང་བསྟན་པ་སྔ་དར་གྱི་སྐབས་ལ་ཡང་ཅིག་དུས་རབས་བདུན་པ་བརྒྱད་པ་ནས་བཟུང་སྟེ་ཨ་ནི་བོད་ལ་ཅིག་ར་སའི་གཙུག་ལག་ཁང་དང་པད་དཀར་དང་བསམ་ཡས་དང་ཁམས་གསུམ་མེ་ཏོག་སྒྲོན་གྱི་གཙུག་ལག་ཁང་ལ་སོགས་པ་མང་པོ་ཅིག་ཨ་ནི་བོད་ཀྱི་བཙན་པོ་རྣམ་པ་ཚོས་ཕྱག་བཏབ་ཡོད་རེད། དེའི་ནང་དཔེར་ན་ད་ལྟ་མཇལ་ཡ་ཡོད་པའི་གི་ར་ས་འཕྲུལ་སྣང་གི་ང་རང་ཚོ་ཇོ་ཁང་ནང་གི་ཞལ་རས་ལྷ་ཁང་གི་ལྡེབས་རིས་ལ་ཡང་ཅིག་གཟིགས་པ་ཡིན་པ་ན། ལྡེབས་རིས་དེའི་ནང་ལོགས་ལ་ཡང་དེ་འདྲ་ཞིག་གསུངས་འདུག་བ། མཁན་པོ་གོར་ཡེ་ཤེས་དབྱངས་དང་དགེ་སློང་སྟག་ཡོན་ཏན་ལྡན་དང་། གྱད་ནམ་མཁའི་སྙིང་པོ་དབྱངས་ཀྱིས་བཙན་པོའི་སྐུ་ཡོན་དང་སེམས་ཅན་ཐམས་ཅད་ཀྱི་བསོད་ནམས་སུ་སྐུ་གཟུགས་དང་དྷརྨ་འདི་རྣམས་བྲིས་ཏེ་བྱས་བྱས་ད་འདུག་སེ་བྱས་ཡི་གེ་འཁོད་ཡོད་རེད། བྱས་ཙང་སྐབས་དེ་དུས་ནས་གང་ལྟར་དུས་རབས་བདུན་པ་བརྒྱད་པའི་སྐབས་ནས་ཨ་ནི་བོད་ལ་ཡང་ཅིག་ག་རེ་ཞུ་དགོས་རེད། རི་མོ་འབྲི་སྟངས་ཀྱི་ལུགས་སྲོལ་རུ་ཅིག་དང་ཨ་ནི་ཅིག་སྐུ་བཞེངས་སྟངས་ཀྱི་ལུགས་སྲོལ་རུ་འདུག་བྱུང་བ་རེད་པ། ལྷག་པར་དུ་དེང་སང་ང་ཚོ་བོད་ལ་ཡང་བཞུགས་མཁན་མཁས་པ་ཁ་ཤས་ཀྱིས་གསུངས་ན། ང་ཚོ་ལྷ་སའི་ཇོ་བོ་ཟེར་ཡ་ད་ང་ཚོ་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ཡང་དེ་རྒྱ་ནག་ནས་ཡང་གདན་འདྲེན་ཞུས་པ་རེད་གསུང་སྲོལ་ཅིག་ཡོད་རེད་པ། ཡིན་ན་ཡང་ད་ཡང་མཁས་པ་ཁ་ཤས་ཀྱིས་དེང་སང་ཉམས་ཞིབ་བྱས་པ་དང་བྱས་པ་ཡིན་པ་ན་ཕལ་ཆེར་ཨ་ནི་ལྷ་སའི་ཇོ་བོ་དེ་ཚོ་ཚང་མ་ལ་བོད་རང་ནས་ཨ་ནི་བཟོས་བཞག་པ་ཅིག་ཡིན་ས་རེད་བསམ་པ་རེད། དེ་འདྲས་ཀྱི་ཚོད་དཔག་གནང་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་ནང་བཞིན་ཕྱི་ལོ་804ཡི་ལོ་ལ་ཡང་བཞེངས་པའི་གི་ ཁམས་བྲག་གཡབ་ར་ལ་རྣམ་སྣང་བྲག་བརྐོས་ཟེར་ཅིག་ཡོད་རེད། དེ་བྲག་བརྐོས་རྙིང་པ་ཅིག་ད་ག་ནང་བཞིན་ཕྱི་ལོ་806་གི་ལོ་ལ་ཡང་བཞེངས་བཞག་པའི་གི་སྒ་སྐྱེ་དགུ་མདོའི་གི་འབིས་རྣམ་སྣང་། འབིས་རྣམ་པར་སྣང་མཛད་ཀྱི་བྲག་བརྐོས། ད་ལྟ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཁོ་རང་ཚོས་ཀྱི་བདག་པོ་སྐྱོན་གནང་བཞག་པ། འོ་ད་དེ་ད་ལྟ་མཇལ་ཡ་ཡོད་རེད་པ། ཨ་ནི་ལྷག་པར་དུ་བོད་བཙན་པོའི་སྐབས་ལ་ཡང་ཅིག་ལྷ་རིས་ལྷ་བྲིས་མཁན་དེ་གི་སོ་སོའི་གི་མིང་དེ་ཨ་ནི་རི་མོའི་སྒང་ལ་ཡང་བཀོད་ཡག་ད་དེ་འདྲས་ཀྱི་ལུགས་སྲོལ་ཡང་བྱུང་ཡོད་པ་ཡིན་པ་རེད། དེ་ག་འདྲ་ཤེས་ཀྱི་རེད་ལབ་ཡིན་ན། ཏུན་ཧོང་བྲག་ཕུག་ནང་ནས་ཐོན་པའི་གི་དར་གོས་རས་གཞིའི་གི་སྟེང་ལ་ཡང་བྲིས་བཞག་པའི་གི་སངས་རྒྱས་སྨན་བླ་དང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལ་སོགས་པ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་བྲིས་པའི་དུས་ཚོད་དེ་ཕལ་ཆེར་ཕྱི་ལོ་836་དེའི་གི་དུས་ཚོད་འདྲ་པོ་ཅིག་ལ་ཡིན་པ་འདྲ། བྲིས་མཁན་དེ་བཙུན་པ་དཔལ་དབྱངས་ཟེར་ཡག་དེ་ཆགས་བསྡད་ཡོད་རེད། ད་དེ་རི་མོ་དེ་དེང་སང་ག་པར་ཡོད་རེད་ཞུས་པ་ཡིན་ན། དེང་སང་ཨ་ནི་British Museum་ནང་ལོགས་ལ་ཡང་ཡོང་བསྡད་ཡོད་རེད། འོ་ད་དེའི་གི་རི་མོའི་གི་ཞལ་བྱང་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན། འབྲུག་གི་ལོ་ལ་དགེ་སློང་བདག་དཔལ་དབྱངས་ལུས་ཀྱི་རིམ་གྲོ་བསོད་ནམས་སུ་བསྔོས་ཏེ། སྐུ་གཟུགས་སྨན་གྱི་བླ་དང་ཀུན་ཏུ་བཟང་པོ། འཇམ་དཔལ་གཞོན་ནུ་དང་ཕྱག་སྟོང་སྤྱན་སྟོང་དང་ཡིད་བཞིན་འཁོར་ལོ་དང་ཡོངས་སུ་བསྔོ་བའི་འཁོར་ལོ་ལ་སོགས་པ་འཁོར་གཅིག་བྲིས་ཅེས་བྱས་འདུག་སེ་བཀོད་ཡོད་རེད། བྱས་ཙང་འདི་ཕལ་ཆེར་ང་ཚོའི་བོད་པའི་གི་ལྷ་བྲིས་ཀྱི་བྲིས་མཁན་ཅིག་གིས་སོ་སོའི་གི་མིང་དེ་ཨ་ནི་རི་མོའི་ཐོག་ལ་བརྒྱབ་པ། ད་ཕལ་ཆེར་ཐེངས་དང་པོ་རུ་ཆགས་བསྡད་མེད་འགྲོ། ད་ལྟ་ང་ཚོས་རྙེད་པ་ཐེངས་དང་པོ་རུ་ཕལ་ཆེར་ཆགས་བསྡད་ཡོད་ས་རེད། ད་དེ་ནས་ད་བསྟན་པ་ཕྱི་དར་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་ལོ་ཆེན་རིན་ཆེན་བཟང་པོ། ད་ལོ་ཆེན་རིན་ཆེན་བཟང་པོ་དེ་སྐུ་འཁྲུངས་ཡག་དེ་858་ལོ་ལ་འཁྲུངས་ནས་འདས་ཡག་དེ་1054་ལ་ཡ་འདུག་སེ་བྱས་དགོངས་པ་རྫོགས་འདུག་བ། དེ་ནས་ཡིན་དུས་ཙང་ད་ཁོང་གིས་ཕྱི་ལོ་996་གི་ལོ་ལ་ཡ་མཐོ་གླིང་གི་གཙུག་ལག་ཁང་དང་འཁོར་ཆགས་ཀྱི་གཙུག་ལག་ཁང་དང་ཉར་མ་དང་རྟ་ཕོ་ལ་སོགས་པ། ད་དེ་འདྲས་ཀྱི་གཙུག་ལག་ཁང་མང་པོ་ཞིག་བཞེངས་གནང་མཛད་ཡོད་པ་རེད། ད་དེའི་ནང་ནས་དེང་སང་ཡང་དཔེར་ན་མཐོ་གླིང་གི་ལྡེབས་རིས་དང་། ད་ག་ནང་བཞིན་ཁུ་ནུ་རྟ་ཕོའི་གི་ལྡེབས་རིས་དང་། ཨ་ནི་ད་ག་ནང་བཞིན་དུང་དཀར་བྱ་རྒོད་ཕུག་པ་དང་བ་ཆེན་ཕུག་པ་ལ་སོགས་པ་དེ་ཚོའི་གི་ལྡེབས་རིས་དེ་ད་ལྟ་ཡིན་ན་ཡང་མཇལ་ཡག་ཡོད་པ་རེད། ད་དེའི་ནང་ནས་དེ་རིང་འདིའི་མཚོན་བྱེད་ཙམ་ལ་ཡང་མཐོ་གླིང་གི་གཙུག་ལག་ཁང་གི་ལྡེབས་རིས་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་གྱི་ཞུ་དགོས་བསམ་དྲན་སོང་། ད་ག་བ་ཅན་རང་། འདི་མཐོ་གླིང་གི་གཙུག་ལག་ཁང་གི་ལྡེབས་རིས་རེད། ད་ཁ་ཤས་ལྡེབས་རིས་ཁ་ཤས་ནི་ཨ་ནི་ལོ་ཆེན་རིན་ཆེན་བཟང་པོའི་སྐབས་ལ་ཡང་བྲིས་བཞག་པ་ཡིན་ས་རེད། ཁ་ཤས་ནི་ཡང་ཕྱིས་སུ་བྲིས་བཞག་པ་དེ་འདྲ་ཡོད་ས་རེད། འདུག་སེ་ཡིན་པ་རེད། ད་འདི་མཐོ་གླིང་གི་གཙུག་ལག་ཁང་དང་པོ་ཕྱག་བཏབ་ཡ་དེ། དུས་རབས་10་པའི་ནང་ལ། 996་གི་ལོ་ལ་ཡ། ཕྱི་ལོ་996་ལོར་ཕྱག་བཏབ་གནང་བ་དེ་འདྲ་ཞིག་ཡིན་པ་རེད། ད་དེ་ནས་གཏེར་སྟོན་གྲགས་པ་མངོན་ཤེས་ཅན་གྱི། ད་དེ་ཁོང་གཏེར་སྟོན་སྐད་གྲགས་ཆེན་པོ་ཅིག་རེད་བ། ཁོང་སྐུ་འཁྲུངས་ཡག་དེ། 1012་ལོ་ལ་ཡ་འཁྲུངས་ཡིན་པ་རེད། ད་ཁོང་གིས་1081་གི་ལོ་ལ་ཡ། གྲྭ་ཐང་དཔལ་གྲྭ་ཐང་གི་ཆོས་གྲྭ་ཟེར་ཡག་དེ་དགོན་པ་ཅིག་གསར་པ་ཕྱག་བཏབ་གནང་ནས། ད་དེ་ནས་འགོ་བརྩམས་ནས་ཁོང་གིས་ཕྱག་བཏབ་ཡག་འགོ་བརྩམས། དེ་ནས་ཁོང་གི་སྐུ་ཚེ། འབྱུང་གནས་དང་འབྱུང་ཚུལ་རྣམ་པ་གཉིས་ཀྱིས་ཨ་ནི་1083་ལོ་ལ་ཡ་ད་མཇུག་ཡོངས་སུ་རྫོགས་པ་འདུག་སེ་བྱས་ལེགས་པར་ཕྱག་བཏབ་པ། ད་དེ་འདྲས་ཀྱི་ག་རེ་ཟེར་གྲྭ་ཐང་གི་གཙུག་ལག་ཁང་ཟེར་ཅིག་ཡོད་པ་ཡིན་པ་རེད། ད་དེའི་གི་ལྡེབས་རིས་ཡིན་ན་ཡང་ད་ལྟ་ཁ་ཤས་ཉམས་པ་མེད་པ་ཞིག་བཞུགས་ཡོད་པ་ཡིན་པ་རེད། དེ་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་རུ་ཞུ་ན་བསམ་དྲན་སོང་། ད་དེ་གྲྭ་ཐང་དགོན་པའི་གི་ལྡེབས་རིས་དེ་ཡིན་པ་རེད། དེའི་ལྡེབས་རིས་དེ་ད་སྤྱིར་བཏང་གི་དུས་རབས་11་པའི་ནང་གི་ད་ལྡེབས་རིས་རེད་པ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་པ་རེད། ད་དེ་ནས་དུས་རབས་12་པའི་གི་མཇུག་ལ་ཡ། ཨ་ནི་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་བྱུང་ནས། ཨ་ནི་དུས་གསུམ་མཁྱེན་པའི་གི་སྐུ་ཚེའི་གི་སྨད་ལ་ཡ། ཁམས་སྒ་པ་ནས་ཨ་ནི་ལྷ་བཞེངས་མཁན་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། ཁོང་གི་མཚན་ལ་ཡང་སྐྱུ་ར་ལྷ་ཆེན་ཟེར་ལབ། སྐྱུ་ར་ལྷ་ཆེན། ད་ཁོང་གཙོ་བོ་དེ་ད་རི་མོ་གནང་གི་ཡོད་ཀྱི་རེད་དེ། གཙོ་བོ་དེ་རྟེན་བཞེངས་གནང་མཁན་ཅིག་རེད་འདུག་བ། སྐུ་གཟུགས་འབུར་བཟོ་གནང་མཁན་དེ་འདྲ་ཅིག་རེད་འདུག་བ། ཁོང་གིས་བཟོས་གནང་བཞག་པའི་གི་ད་ལྟ་དེ་ཀརྨའི་དགོན་གྱི་རྟེན་གཙོ་དུས་གསུམ་མཁྱེན་པའི་གི་སྐུ། ཅིག་ངོ་མཚར་བའི་གི་ཆེ་བ་བདུན་དང་ལྡན་པ་ཟེར་ཡ་ཅིག་འོ་ད་དེ་འདྲའི་གི་དུས་གསུམ་མཁྱེན་པའི་སྐུ་ཞིག་ཡོད་རེད། ད་དེ་རིག་གནས་གསར་བརྗེའི་སྒང་ལ་ཡང་གཏོར་བརླག་ཕྱིན་པ་རེད། སྐུ་ཁོ་རང་དེ་རིག་གནས་གསར་བརྗེའི་སྒང་ལ་གཏོར་བརླག་ཕྱིན་པ་ཡིན་ས་རེད། ཡིན་ན་དེའི་ནང་གི་གཟུངས་འཇུག་དེ་ཚོ་ཨ་ནི་མི་གཅིག་གིས་དེ་ཨ་ཅག་ཅིག་གིས་ཉར་བྱས། ད་སྐྱེ་དམན་ཟེར་དགོས་རེད། ཨ་ཅག་ཟེར་དགོས་རེད། དེ་འདྲ་ཅིག་གིས་ཉར་བྱས་རྗེས་མ་ཡར་ཀརྨ་དགོན་པ་ལ་ཡར་ཕུལ་བ་དེ་འདྲ་བྱུང་ཡོད་པ་ཡིན་པ་རེད། ད་ག་ནང་བཞིན་སྐྱུ་ར་ལྷ་ཆེན་གྱིས་ཕྱག་བཟོ་གནང་བཞག་པའི་གི་རྟེན་དེ་འདྲ་མང་པོ་ཅིག་ཨ་ནི་བོད་ཀྱི་སྟོད་སྨད་བར་གསུམ་མང་པོ་ཅིག་ལ་ཡར་ཡོང་བསྡད་ཀྱི་འདུག་ད་ཡིན་མིན་ནས་དེ་རིང་འདི་རྒྱས་པ་ཞུ་མི་དགོས་བྱས། ད་དེ་ནས་ཀརྨ་པ་སྐུ་ཕྲེང་གཉིས་པ། ཀརྨ་པཀྵི་གི་1263་གི་རྗེས་སུ་ཨ་ནི་འཕན་ཡུལ་ནས་བཟོ་བོ་ལྷ་བཞེངས་མཁན་པཀྵི་ཟེར་ཡ་ཅིག་སྐད་བཏང་གནང་བྱས། ཨ་ནི་མཚུར་ཕུ་ལ་ཡ་ལྷ་ཆེན་འཛམ་གླིང་རྒྱན་ཟེར་ཡ། ད་སྐུ་ཚད་ལ་ཡ་ཅིག་འདོམ་མི་སྤྱིར་བཏང་གི་མི་གི་འདོམ་པ་13་ཡོད་བསྡད་པ། ད་དེ་གི་སྐུ་རྒྱུ་དེ་ཟངས་དང་རག་དང་གསེར་དང་དངུལ་ལ་སོགས་པ་རིན་པོ་ཆེ་སྣ་ཚོགས་ཀྱི་ཨ་ནི་ཅིག་པ་བསྲེས་བཞག་པའི་གི་དེ་འདྲའི་གི་སྐུ་རྒྱུ་ལུགས་སུ་བླུགས་བཞག་པ། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཕལ་ཆེར་བོད་གངས་ཅན་ལྗོངས་ལ་ཡ་ཅིག་སྐུ་བླུགས་བརྒྱབ་བཞག་རྒྱུ་གི་སྐུ་ཆེ་ཤོས་རེད་པ་ཅིག་ཕལ་ཆེར་དེ་ཆགས་བསྡད་ཡོད་མེད་འགྲོ་བསམ་དྲན་གྱི་ཡོད་རེད། ཡིན་ན་ཡང་ད་འདི་མཚུར་ཕུའི་ལྷ་ཆེན་ཙམ་དེ་ད་རིག་གནས་གསར་བརྗེའི་སྐབས་ལ་གཏོར་མ་ཐུབ་རེད། ག་རེ་ཟེར་ན་སྐུ་རྒྱུ་དེ་ཤིན་ཏུ་ནས་པའི་ག་རེ་ཟེར་མཁྲེགས་པོ་ཞེ་པོ་ཅིག་ཡོད་ཙང་གཏོར་མ་ཐུབ་བྱས་ལྷག་དེ་རེད། ལྷག་ནས་ཕལ་ཆེར་70་དོན་གྲངས་ཀྱི་སྐབས་ལ་ཡ་ཨ་ནི་བོད་པ་བོད་ད་གར་མཚུར་ཕུའི་གི་ལུང་པའི་ནང་ལོགས་ལ་ཨ་ནི་བཟོ་པ་ཅིག་གིས་ཁོ་ད་ལྕགས་ནམ་རྒྱུན་ལྕགས་བཟོ་བྱེད་མཁན་བཟོ་པ་ཅིག་གིས་ཁོའི་གི་ད་མཚུར་ཕུའི་ལྷ་ཆེན་གྱི་སྐུ་དེ་བླུགས་བརྒྱབ་བཞག་པ་ཡིན་པ་ཁོས་ཧ་གོ་ནས། དེ་ནས་ཁོའི་གི་ག་རེ་ཟེར་ད་ཅིག་འཆར་གཞི་ངན་པ་རུ་བཏང་བྱས་ཨ་ནི་མེ་རྒྱག་དགོས་རེད་ད། བླུགས་བརྒྱབ་བཞག་ཡིན་ཙང་དེ་ལ་མེ་བརྒྱབ་བཞག་ན་ཨ་ནི་ཁོ་ལ་གས་ཡོང་གི་རེད་ཟེར་ལབ་བྱས་ཨ་ནི་ཁོ་མེ་བརྒྱབ་ནས་ཨ་ནི་གས་ནས་ཨ་ནི་འཐོར་སོང་བ། གཞན་མ་གཏོགས་ད་དེ་ཕལ་ཆེར་མཚུར་ཕུའི་ལྷ་ཆེན་དེ་ལྷག་བསྡད་ཡ་རུ་བྱུང་གི་ཡོད་རེད། ད་ཡིན་ནའི་དེ་བཟོ་པ་དེ་གིས་ཁོའི་འགྲམ་ཅིག་དྲན་སྐུལ་རུ་བྱས་བྱས་ད་དེ་འདྲ་བྱས་བྱས་ཨ་ནི་མཚུར་ཕུའི་ལྷ་ཆེན་དེ་ག་རེ་ཟེར་རེད། འཐོར་ཞིག་སུ་ཕྱིན་པ་ཡིན་པ་རེད། ད་སྤྱིར་བཏང་མཚུར་ཕུ་ལྷ་ཆེན་གྱི་བཞེངས་པའི་སྐོར་ལ་ཡང་ངོ་མཚར་བའི་གི་ཅིག་གཏམ་དང་ཅིག་ལོ་རྒྱུས་མང་པོ་ཞིག་ཡོད་པ་རེད། དེ་རྗེས་མ་དུས་ཚོད་བྱུང་བ་ཡིན་ན་ཞུ་ཡ་ཡིན། ད་དེ་ནས་ཞྭ་ལུ་སྐུ་ཞང་གྲགས་པ་རྒྱལ་མཚན་གྱིས་1306། ད་དུས་རབས་14་པའི་ནང་ལོགས་ལ་ཡང་ཞྭ་ལུ་གསེར་ཁང་ཞིག་གསོས་གནང་བྱས། ད་དེ་ཞིག་གསོས་གནང་བའི་སྐབས་ཀྱི་ད་ཅིག་ལུགས་རིས་ཟེར་ན་འདྲ་འདུག་ལྡེབས་རིས་ད་ལྟ་ཡིན་ན་ཡང་མཇལ་ཡ་ཡོད་པ་ཡིན་པ་རེད། དེ་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་ན་ཞྭ་ལུ་དགོན་པའི་ལྡེབས་རིས་དེ་འདི་ཡིན་པ་རེད། འདི་ད་དུས་རབས་14་པའི་སྐབས་ཀྱི་ལྡེབས་རིས་རུ་ཆགས་བསྡད་ཡོད་རེད། ད་དེ་ནས་ཕྱི་ལོ་1300་བཅུ་མེད་ག་རེ་ཟ། ཕྱི་ལོ་1370་ནས་ཨ་ནི་1425་བར་རུ་ལ་ཡང་བཞེངས་བཞག་པའི་གི་ཨ་ནི་རྒྱལ་རྩེ་དཔལ་འཁོར་ཆོས་སྡེ་གི་ཨ་ནི་ལྡེབས་རིས་དང་ཨ་ནི་ད་ག་ནང་བཞིན་གྱི་འདག་པག་གིས་བཟོས་བཞག་པའི་དེ་འདྲས་ཀྱི་སྐུ་འདྲ་མང་པོ་ཅིག་ཡོང་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་ལོ་1427་ལོ་ལ་ཡ་ཨ་ནི་རྒྱལ་རྩེ་སྐུ་འབུམ་མཆོད་རྟེན་ཟེར་སྐུ་འབུམ་མཆོད་རྟེན་ད་ལྟ་ཡིན་ན་མཇལ་ཡ་ཡོད་རེད་པ། འོ་ད་དེའི་གི་ཨ་ནི་ལྡེབས་རིས་དང་ཨ་ནི་སྐུ་འདྲ་ད་མང་པོ་ཅིག་དེང་སང་ཡིན་ན་མཇལ་ཡ་ཡོད་རེད། ད་དེའི་ནང་ནས་ལྡེབས་རིས་ཁ་ཤས་སྤྱན་འབུལ་ཞུས་པ་ཡིན་མིན་ན། ད་དེ་རྗེ་བཙུན་སྒྲོལ་མའི་སྐུ་སྣང་བརྙན་དེ་དང་དེ་ཚོ་ཡིན་པ་རེད། སྤྱིར་བཏང་གི་འདིའི་གི་རྒྱལ་རྩེ་དཔལ་འཁོར་ཆོས་སྡེ་གི་ལྡེབས་རིས་བྲིས་མཁན་གྱི་གྲས་ལ་ཡང་དེ་ནས་ད་ལྟ་དེ་བཟོ་པ་སྐད་གྲགས་ཅན་རུ་ཅིག་གཉིས་འདུག་བཟོ་པ་སྐད་གྲགས་ཅན་གཉིས་ཙམ་ཡོད་པ་བྱས་བྱས་གཅིག་གི་མིང་ལ་ཡང་དཔལ་འབྱོར་རིན་ཆེན་ཟེར་ཅིག་ལབ་ཀྱི་འདུག་བ། གཅིག་གི་མིང་ལ་བསོད་ནམས་དཔལ་འབྱོར་ཟེར་ལབ་ཀྱི་འདུག་བ། འོ་ད་དེ་དཔལ་འབྱོར་རིན་ཆེན་དང་བསོད་ནམས་དཔལ་འབྱོར་ཟེར་ཡ་དེ་ད་ལྟ་དེ་ ང་ཚོའི་སྨན་ཐང་སྨན་བྲིས་ཀྱི་སྲོལ་གཏོད་པ་སྨན་བླ་དོན་གྲུབ་ཀྱིས་ཁོང་གི་ད་རི་མོའི་གི་དགེ་རྒན་འདྲ་པོ་ཅིག་ད་མང་པོ་ཞིག་ཡོད་པའི་གྲས་ནས་གཅིག་དེ་ཁོང་ཉིད་རེད་ཤག་བྱས་ཙང་ད་ནམ་རྒྱུན་ཡོངས་གྲགས་ལ་ཡ་སྨན་བླ་དོན་གྲུབ་ཀྱི་ཕལ་ཆེར་གདོལ་པ་བཀྲ་རྒྱལ་ཟེར་ཡ་ད་དེ་རི་མོའི་དགེ་རྒན་ལ་བསྟེན་པ་མ་གཏོགས་གཞན་དག་ཅིག་རི་མོའི་དགེ་རྒན་ལ་བསྟེན་པ་ཡིན་པའི་གི་སྐད་ཆ་ཞེ་དྲག་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་སྨན་བླ་དོན་གྲུབ་ཁོ་རང་གིས་བརྩམས་བཞག་པའི་གི་བསྟན་བཅོས་ཀྱི་ནང་ལོགས་ལ་ཡང་ཨ་ནི་གོང་དུ་བཤད་པའི་གི་ཨ་ནི་རི་མོ་འབྲི་མཁན་གཉིས་པོ་དེ་ཨ་ནི་རི་མོའི་དགེ་རྒན་ལ་ཡང་བསྟེན་པའི་གི་ལོ་རྒྱུས་གསུངས་ཡོད་པ་ཡིན་པ་རེད། ད་མདོར་ན་དུས་རབས་15་པ་ཡན་ཆོད་ཟེར་བ་མ་རེད་པས། ད་དུས་རབས་15་པ་ཡན་ཆོད་ཟེར་ན་འདྲ་འདུག་དུས་རབས་15་པ་ཡན་ཆོད་ལ་ཡ་བོད་ལ་ཡོད་བསྡད་པའི་གི་ཅིག་རི་མོ་མང་ཆེ་བ་དེ་རྒྱ་གར་དང་བལ་ཡུལ་གྱི་ལུགས་སྲོལ་འདྲ་པོ་ཅིག་ད་དེའི་ནང་ནས་ཀྱང་བལ་ཡུལ་གྱི་ལུགས་སྲོལ་དེ་གཙོ་ཆེ་བ་ཡིན་པ་ཅིག་གསུངས་བསྡད་འདུག་པ། ད་འོ་ན་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་བོད་རང་གི་ས་ཐོག་ནས་བྱུང་བའི་གི་རི་མོའི་སྒྱུ་རྩལ་དེ་བྱུང་སྟངས་བྱུང་ལུགས་ག་འདྲ་རེད་ཞུས་པ་ཡིན་ན། ད་དེ་ལ་ཡང་ད་ལྟ་དེ་རྒྱལ་ཐང་ནས་ཡིན་པའི་གི་དགེ་སློང་རིན་ཆེན་མཆོག་གྲུབ་ཟེར་ཡ་ཞུ་ཡ་ཅིག་ཡོད་རེད། ད་དེ་འཁྲུངས་ཡག་དེ་1664་ནང་འཁྲུངས་འདུག་ག་དུས་རབས་17་པའི་ནང་མི་རེད་འདུག་ག་ཨ་ནི་ཁོང་གིས་ 1704་ལོ་ལ་ཡང་མཚུར་ཕུ་དགོན་པ་ལ་ཡང་མཛད་བཞག་པའི་གི་སྐུ་གཟུགས་ཀྱི་མཚན་ཉིད་རྣམ་པར་བཞག་པ་དགེ་ལེགས་སྙིང་པོའི་རྣམ་འདྲེན་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་ཞིག་དེ་འདྲས་ཅིག་ཕྱག་དཔེ་རྙིང་པ་ཞིག་འདུག་དེའི་ནང་ལོགས་ལ་ཁོང་ག་རེ་གསུངས་འདུག་ཟེར་ན། ད་དེ་དོན་དག་རྡོག་རྡོག་དེ་ཞུ་གི་ཡིན་ད། བོད་འདི་ལ་ཡང་ཅིག་ཐོག་མར་ཨ་ནི་བལ་པོའི་གི་རི་མོ་དེ་ཚོ་དར་སྲོལ་ཆེན་པོ་ཞིག་རག་ཡོད་རེད། ཨ་ནི་དེ་ནས་དུས་ཚོད་རིང་པོ་མ་ཕྱིན་པའི་རྗེས་ལ་ཡང་ཨ་ནི་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེད་ཟེར། ཨ་ནི་སྨན་བླ་དོན་གྲུབ་ཟེར་ཅིག་ཨ་ནི་ལྷོ་བྲག་སྨན་ཐང་ཟེར་གི་ལུང་པ་དེ་ནས་སྐུ་འཁྲུངས་པ་རེད། ཁོང་སྐུ་འཁྲུངས་པའི་སྐབས་ལ་ཡང་ཨ་ནི་ཡུལ་དེ་ལ་ཡང་མཚལ་གྱི་གཏེར་འདྲ་པོ་ཅིག་ཡོད་ཟེར་བ། མཚལ་ཟེར་དུས་ཙང་ང་ཚོའི་ནམ་རྒྱུན་ག་རེ་ཟེར་དེ། རི་མོ་བྲིས་དུས་ཙང་ནས་མཚལ་དེ་བེད་སྤྱོད་གཏང་གི་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་ཐེལ་ཙེ་རྒྱག་དུས་ཙང་ནས་དེ་ནས་མཚལ་ཡོད་རེད་པ། ད་དེ་བེད་སྤྱོད་གཏང་གི་ཡོད་རེད་པ། འོ་ད་མཚལ་གྱི་གཏེར་འདྲ་པོ་ཅིག་ཡོད་དེ་ཁ་ཕྱེ་ཡིན་པ་འདྲ། ད་རྗེས་མ་ཁོང་གི་སྐྱེ་དམན་ཟེར་མ་རེད། ད་ཁོང་དགེ་བསྙེན་ཡིན་པ་བྱས་བྱས་ཁོང་ལ་ཡང་སྐྱེ་དམན་ཞིག་ཡོད་པ་ཡིན། སྐྱེ་དམན་དེ་དང་མ་མཐུན་ནས། ཨ་ནི་ཁོང་ཅིག་ཡུལ་གྱར་དགོས་ཁེལ་བ་རེད། ཡུལ་གྱར་དགོས་ཁེལ་ནས་ལུང་པ་གཞན་དག་ལ་ཡང་ད་ག་ས་ཡིན་ས་ལ་ཡང་འགྲོ་དགོས་ཁེལ་བ་རེད། འགྲོ་དགོས་ཁེལ་ནས་མཐའ་མ་དེ་ལ་ཡང་གཙང་ལ་ཡང་བྱོན་པའི་སྐབས་ལ་ཡང་གཙང་གི་ས་ཆ་ཅིག་ལ་ཡང་བྱོན་པའི་སྐབས་ལ་ཡང་ཨ་ནི་གཙང་མ་རེད་ད། ཡུལ་གྱར་ནས་ལུང་པ་ཅིག་སླེབས་དུས་ཙང་ནས་ཨ་ནི་ཁོང་ལ་ཡང་དེ་རྙེད་འདུག་ག་ག་རེ་ཟེར། རི་མོ་གི་ག་རེ་ཟེར་དེ། པིར་བླུགས་སའི་གི་པིར་རི་མོ་བྲིས་སའི་པིར་བླུགས་སའི་གི་སྣོད་དང་པིར་དེ་དེ་ཚོ་རག་ཡོད་ཟེར་བ། བྱས་ཙང་རག་པ་དེ་ལ་བརྟེན་ནས་ཁོ་རང་རི་མོ་སྦྱང་གི་མོས་པ་རུ་བྱུང་བྱས། ཨ་ནི་ད་གཙང་ལ་སོགས་པ་གཙང་ས་སྐྱ་ལ་སོགས་པ་ག་ས་ཡིན་ས་ལ་ཡང་རི་མོ་བྲིས་མཁན་མཁས་པ་ག་རེ་འདུག་བཙལ་ག་ཕྱིན་པ་རེད། དེ་བཙལ་ག་འགྲོ་དུས་ཙང་ནས་ནི་གདོལ་པ་བཀྲ་ཤིས་རྒྱལ་པོ་ཟེར་ཡ་དེ་ཨ་ནི་རི་མོ་མཁས་པ་ཡིན་པ་གསན་བྱས། ཨ་ནི་དེའི་སྐུ་མདུན་ནས་རི་མོ་སྦྱངས་པ་རེད། ཨ་ནི་རི་མོ་སྦྱངས་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཁོ་རང་སྐྱེ་བ་སྔོན་མ་དེ་ཨ་ནི་རྒྱ་ནག་ལ་ཡ་ཨ་ནི་རི་མོ་བྲིས་མཁན་ཅིག་ཆགས་བསྡད་ཡོད་རེད། རྒྱ་ཡི་རི་མོ་བྲིས་མཁན་ཅིག་རྒྱ་ཡི་རི་མོ་བྲིས་མཁན་ཅིག་ཡིན་པ་ཡིན་དུས་ཙང་ད་དེ་ཕ་གི་དེ་ཅི་ཟེར་འདུག་ག་ག་རེ་ཟེར། ཕལ་ཆེར་གྲྭ་ཐང་རེད་ག་བ་རེད། ཕལ་ཆེར་གྲྭ་ཐང་ཡིན་ས་ཡོད། གྲྭ་ཐང་ལ་ཡང་སྐབས་དེ་དུས་ཙང་རྒྱ་ཡི་རི་མོ་རྒྱ་མཛོད་ཆེན་མོ་ཟེར་ཡ་ཅིག་རྒྱ་ཡི་གི་ད་སི་ཐང་རིང་པོ་ཅིག་ཡོད་ཟེར་བ། ཨ་ནི་དེ་ཁོང་གིས་གཟིགས་པ་དེ་ལ་བརྟེན་བྱས་ནས་ཁོ་རང་གི་སྐྱེ་བ་སྔོན་མ་ཨ་ནི་རྒྱ་ནག་གི་རི་མོ་བྲིས་མཁན་ཡིན་པ་དྲན་བྱས། ལམ་སང་དྲན་བྱས་དྲན་པ་གསོས་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་གི་ཅིག་རི་མོའི་རྒྱུན་ཟེར་ན་འདྲ་འདུག་རི་མོའི་གི་ལུགས་མི་འདྲ་བ་ཅིག་ཁོ་རང་གིས་གསར་གཏོད་གནང་བ་རེད། དེ་གསར་གཏོད་གནང་བ་ཙམ་དུ་མ་ཟད་པའི་གི་ཨ་ནི་དུས་འཁོར་དང་སྡོམ་འབྱུང་ཟེར་ཡ་དེ། བདེ་མཆོག་གི་རྒྱུད་སྡོམ་འབྱུང་དང་དུས་འཁོར་གཉིས་ཀྱི་ནང་ལོགས་ལ་ཡ་ཨ་ནི་རི་མོ་ག་རེ་སངས་རྒྱས་ཀྱི་སྐུ་གཟུགས་ཀྱི་ཆ་ཚད་ལ་སོགས་པ་གསུངས་ཡོད་རེད་པ། འོ་ད་དེ་གཞི་བཞག་བྱས་བྱས་ཨ་ནི་སྐུ་གཟུགས་ཀྱི་ཆ་ཚད་གཏན་ལ་ཕབ་ནས་ཨ་ནི་གཏན་ལ་ཕབ་པའི་གི་ཨ་ནི་ད་བསྟན་བཅོས་མཛད་གནང་ཡིན་པ་རེད། དེ་བསྟན་བཅོས་དེ་མཛད་གནང་ནས་ཨ་ནི་སྨན་ཐང་ཆེན་མོ་བྱས་བྱས་ད་གང་ལྟར་སྐད་གྲགས་ཆེན་པོ་ཞིག་བྱུང་རེད་པ། ཨ་ནི་ཕྱིས་སུ་ རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པའི་གི་ཨ་ནི་གཟིམ་ལམ་ནང་ལོགས་ལ་ཡ། ཨ་ནི་སང་ཉིན་ཁྱོད་རང་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཅིག་མཇལ་གི་རེད་གསུངས་བྱས་དེ་འདྲས་ཀྱི་གཟིམ་ལམ་བྱུང་། དེའི་སང་ཉིན་དེ་ལ་ཡ་ཨ་ནི་དེ་ལྟ་དེ་སྨན་བླ་དོན་གྲུབ་ཕེབས་འདུག་ག། སྨན་བླ་དོན་གྲུབ་ཕེབས་བྱས་མཇལ་ཁ་ཕེབས་འདུག་ག། འོ་ད་དེ་འདྲས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཁོང་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་པ་རྒྱལ་བ་དགེ་འདུན་གྲུབ་པས་འདུག་ཟེར་བྱས་ལུང་བསྟན་གནང་དེ་འདྲས་ཡིན་པ་རེད། ད་ག་ནང་བཞིན་རྒྱལ་བ་དགེ་འདུན་གྲུབ་པའི་གི་བཀྲ་ཤིས་ལྷུན་པོའི་གི་གཙང་བཀྲ་ཤིས་ལྷུན་པོའི་གི་ཨ་ནི་གདན་ས་ཟེར་མར་ད་དགོན་པ་བཏབ་པའི་སྐབས་ལ་ཡ་འདུ་ཁང་ནང་ལ་ཡ་ཨ་ནི་འདུ་ཁང་གི་ནང་གི་ལྡེབས་རིས་ལ་ཡ་རྡོ་རྗེ་འཆང་ལ་ཡ་གྲུབ་ཆེན་80་གིས་བསྐོར་བསྡད་པའི་ལྡེབས་རིས་དང་། ཨ་ནི་སྟོན་པ་ལ་ཡ་གནས་བརྟན་16་གིས་བསྐོར་བའི་ལྡེབས་རིས་ལ་སོགས་པ་ད་དེ་འདྲས་བྲིས་གནང་བ་ཡིན་གསུངས་འདུག་བ། བྱས་ཙང་དེའི་ལྡེབས་རིས་ཁ་ཤས་ཅིག་ད་དེང་སང་ལྷག་འདུག། ཡིན་ན་ཡང་ལྷག་ཏུ་ཡོད་རེད་དེ། ཡིན་ན་ཡང་ད་ལྡེབས་རིས་འདི་ནག་པོ་རུ་ཆགས། ཨ་ནི་གསལ་པོ་ཞེ་དྲག་མི་འདུག་ག། ཕལ་ཆེར་ད་འདུག་སྟེ་ཞིབ་ཆ་དེ་ཚོ་ཞེ་དྲག་མཐོང་མ་རེད། ད་སྐུ་ལམ་ཙམ་རེ་དེ་འདྲས་ཅིག་འདུག། བཟོ་ལྟ་རུ་དེ་འདྲས་འདུག་བསམ་བསམ་རུ་ཅིག་མ་གཏོགས་པས། ཨ་ནི་ག་རེ་ཟ། ཨ་ནི་ཞིབ་ཕྲ་མཇལ་ཡ་ཡོད་མ་རེད། ད་ཡིན་པས་ན་ཡང་ཉེ་བའི་ལོ་ཁ་ཤས་ཀྱི་སྔོན་ལ་ཡང་ཨ་ནི་སྨན་བླ་དོན་གྲུབ་ཀྱིས་མཛད་པ་རེད་ཟེར་ཏེ། རྒྱབ་བྱང་ལ་ཐང་གའི་རྒྱབ་བྱང་ལ་ཡང་སྨན་བླ་དོན་གྲུབ་ཀྱིས་བྲིས་པ་ཡིན་ཟེར། ཨ་ནི་མཛད་བྱང་གསལ་པོ་ཡོད་བསྡད་པ་དེ་འདྲས་ཀྱི་ཞལ་ཐང་ཞིག་རྙེད་པ་རེད། དེའི་ཞལ་ཐང་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་རེད། ད་དེའི་ཞལ་ཐང་དེ་འདི་རེད། སྨན་བླ་དོན་གྲུབ་ཀྱི་ཕྱག་བྲིས་ཡིན་པ་དེ་ཁོ་རྒྱབ་བྱང་དེའི་ནང་ལོགས་ལ། རྒྱབ་ལོགས་ཀྱི་ཐང་གའི་རྒྱབ་བྱང་དེའི་ནང་ལོགས་ལ་ཁོ་གསལ་པོ་ཞིག་བྲིས་འདུག་ག། གསལ་པོ་ཞིག་བྲིས་ཡོད་པ་བྱས་བྱས། ད་གང་ལྟར་ཕལ་ཆེར་སྨན་བླ་དོན་གྲུབ་ཀྱི་ཨ་ནི་ཕྱག་བྲིས་ཡིན་པ་ཕལ་ཆེར་རྩོད་པ་མེད་པ་འདྲ་པོ་ཅིག། ད་དེ་འདྲས་ཅིག་ཞལ་ཐང་ཅིག་འདི་ཕལ་ཆེར་ས་སྐྱ་ནས་རྙེད་ཡོད་པ་འདྲ། འོ་ད་དེ་འདྲས་ཅིག་རྙེད་ཡིན་པ་རེད། འདི་རྙེད་པ་ལ་བརྟེན་ནས་ཡང་ནམ་རྒྱུན་ང་ཚོས་སྨན་བླ་དོན་གྲུབ་ཀྱི་ཁོ་རང་གི་ད་ཅིག་ལུགས་ཟེར་ན་འདྲ་འདུག། ཁོ་རང་གི་རི་མོ་འབྲི་སྟངས་དེ་ལ་ཡ་ཨ་ནི་ད་ཡང་བསྐྱར་ང་ཚོས་ཞིབ་འཇུག་བྱེད་དགོས་ཡ་ཅིག་དང་། ཨ་ནི་བསམ་བློ་གཏོང་དགོས་ཡ་རབ་ཅིག་དེ་འདྲས་ཅིག་བྱུང་བ་རེད་ཟེར་ལབ་འདུག། ད་ད་ག་ནང་བཞིན་གྱི་སྨན་བླ་དོན་གྲུབ་དང་སློབ་དཔོན་གཅིག་པ་ཡིན་པ། རི་མོའི་དགེ་རྒན་གཅིག་པ་ཡིན་པ། ཁོ་རང་གི་ད་ག་རེ་ཟེར། མཆེད་གྲོགས་འདྲ་པོ་དེ་མཁྱེན་བརྩེ་ཆེན་མོ་ཟེར་ཡ་བྱུང་ཡིན་པ་རེད། གོང་དཀར་སྒང་སྟོད་ཟེར་ཡ་གི་ས་ཆ་དེ་ནས་མཁྱེན་བརྩེ་ཆེན་མོ་ཟེར་ཡ་བྱུང་ཡིན་པ་རེད། མཁྱེན་བརྩེ་ཆེན་མོ་ཟེར་ཡ་དེ་སྤྱིར་བཏང་སྨན་བླ་དོན་གྲུབ་ཁོ་རང་གཉིས་དགེ་རྒན་གཅིག་པ་རེད། དེ་ཡིན་ན་ཡང་ཁོ་རང་གིས་ཡང་ཟུར་དུ་ཡང་ཁོ་རང་གིས་ཅིག་རི་མོ་འབྲི་སྟངས་མི་འདྲ་བ་ཅིག་མཛད་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ལ་ཡང་སྨན་མཁྱེན་གཉིས་བྱས་བྱས། སྨན་ལུགས་དང་མཁྱེན་ལུགས་བྱས་བྱས། ད་གང་ལྟར་རི་མོའི་གི་སྲོལ་ད་ཐོག་མར་འདྲ་པོ་ཅིག་སྲོལ་གཏོད་གནང་མཁན། ཐུན་མོང་མ་ཡིན་པའི་བོད་ཀྱི་རི་མོའི་སྲོལ་ཐོག་མར་སྲོལ་གཏོད་གནང་མཁན་དེ་འདྲའི་གཉིས་བྱུང་ཡིན་པ་རེད། བྱས་ཙང་ད་མཁྱེན་བརྩེ་ཆེན་མོའི་གི་ཕྱག་བྲིས་དེང་སང་མང་པོ་མཇལ་ཡ་ཡོད་རེད། ལྷག་པར་དུ་དེ་གོང་དཀར། ང་ཚོ་བོད་ལ་ཡ་གོང་དཀར་ཡོད་རེད། ད་ལྷ་ས་གོང་དཀར་གནམ་ཐང་ཟེར་འདུག་བ། སྔོན་མ་ཡིན་ན་གོང་དཀར་གནམ་ཐང་ཟེར། དེང་སང་ཕལ་ཆེར་མིང་དེ་བསྒྱུར་ཡིན་པ་འདྲ། གང་ལྟར་དེ་ལ་ཡང་གོང་དཀར་རྡོ་རྗེ་གདན་བྱས་བྱས་ང་ཚོའི་གི་དཔལ་ས་སྐྱ་པའི་གི་ད་གདན་ས་གལ་ཆེན་རུ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་དེ་ལ་ཡང་ཨ་ནི་མཁྱེན་བརྩེ་ཆེན་མོའི་ཕྱག་བྲིས་རྒྱུད་སྡེའི་གི་ལྷ་ཚོགས་དེ་འདྲས་མཇལ་ཡ་ཡོད་རེད། འོ་ད་དེ་ཚོ་རེད། རྒྱུད་སྡེའི་ལྷ་ཚོགས། འདི་མཁྱེན་བརྩེ་ཆེན་མོའི་ཕྱག་བྲིས། ཨ་ནི་གོང་དཀར་རྡོ་རྗེ་གདན་ལ་ཡང་ལྡེབས་རིས་བཞུགས་བསྡད་པ། མཁྱེན་བརྩེ་ཆེན་མོའི་ཕྱག་བྲིས་དེ་འདི་ཚོ་ཆགས་བསྡད་ཡོད་རེད། འོ་ཡ། ད་དུང་རི་མོ་ཅིག་ཡོད་རེད། དེ་བཞག་བརྗེད་བཞག། དེ་ཡང་དམིགས་བསལ་རེ་བྱས་ཡོད་དེ། སང་ཉིན་སྤྱན་འབུལ་ཞུ་ཆོག་ཅིག། འོ་ལགས་སོ། ད་དེ་ནས་སྨན་ལུགས་དང་མཁྱེན་ལུགས་རི་མོ་འབྲི་མཁན་གཉིས་བྱུང་ཡོད་པ་རེད་བ། ད་མཁྱེན་བརྩེ་ཆེན་མོ་དང་སྨན་བླ་དོན་གྲུབ་གཉིས་བྱུང་བ་རེད་བ། ད་དེ་མ་ཡིན་པའི་གི་ཡང་སྤྲུལ་སྐུ་བྱིའུ་ཟེར་ཡ་ཅིག་བྱུང་ཡོད་པ། སྤྲུལ་སྐུ་བྱིའུ་ཟེར་ཡ་ཅིག། སྤྲུལ་སྐུ་བྱིའུ་ཟེར་ཡ་དེ་ག་རེ། ཡང་ཁོང་རི་མོ་སྦྱང་ཡ་ལ་ཡང་དགའ་པོ་ཞེ་པོ་ཡོད་པ་བྱས་རེད་བ། དཔེ་སྦྱང་བརྩོན་ཆེན་པོ་ཞེ་པོ་ཡོད་པ་བྱས། ག་དུས་ཡིན་ནའི་ཨ་ནི་རྒྱབ་ལོགས་ལ་ཡ་ཨ་ནི་ཅིག་རི་མོའི་གི་དཔེ་ཅིག་རི་མོ་དེ་འདྲས་ཀྱི་ཨ་ནི་ད་དཔེ་དེ་འདྲས་དང་ཨ་ནི་ཅིག་ཉུང་ག་རེ་ཟེར། རི་མོ་བྲི་ཡག་གི་ཡོ་བྱད་དེ་ཚོ་རྒྱབ་ལོགས་བསྣམས་བྱས། ཨ་ནི་དཔེ་ག་ས་ཡིན་ས་ལ་ཕེབས་ནས་ཨ་ནི་ཅིག་རི་མོ་གི་དཔེ་ཡག་ར་བ་དང་ཨ་ནི་ཅིག་ག་རེ་ཟེར། ཅིག་རི་མོ་བྲི་མཁན་ཡག་ར་བ་འདུག་ན་དེའི་རྩ་ནས་རི་མོ་བསླབ་བྱས་དེ་འདྲས་ཕེབས་ཀྱི་རེད། ག་ས་ཡིན་ས་ལ་ཕེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་མི་ཚོས་བྱིའུ་བཏགས་བཞག་རེད། ག་རེ་ཟེར། བྱིའུ་དེ་གནམ་ལ་འཕུར་བྱས་ག་ས་ཡིན་ས་ལ་ཕར་འཕུར་ཚུར་འཕུར་བྱེད་ཀྱི་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཁོང་གི་མཚན་ལ་ཡང་ བྱིའུ་ཟེར་བཏགས་བཞག་རེད། སྤྲུལ་སྐུ་བྱིའུ་ཟེར་དེ་དེ་སྤྲུལ་སྐུ་ཟེར་དེ་སྐབས་འདི་གི་སྤྲུལ་སྐུ་དེ་གཅིག་བྱས་ན་བླ་མ་དང་བླ་མ་སྤྲུལ་སྐུ་ཟེར། ནམ་རྒྱུན་ང་ཚོ་བླ་མ་སྤྲུལ་སྐུ་ཟེར་དེ་སྤྲུལ་སྐུ་དེ་མ་རེད་ད། སྤྱིར་བཏང་གི་རི་མོ་བྲིས་མཁན་མང་ཆེ་ལ་བཟོ་སྤྲུལ་སྐུ་ཟེར་ལབ་དགོས་རེད། བཟོ་སྤྲུལ་སྐུ། ང་རང་ཚོ་བཟོ་དང་སྐྱེ་བ་དང་མཆོག་གི་སྤྲུལ་སྐུ་ཟེར་ཞིག་བཤད་ཡོད་པ། བཟོ་སྤྲུལ་སྐུ་དང་སྐྱེ་བའི་སྤྲུལ་སྐུ་དང་མཆོག་གི་སྤྲུལ་སྐུ་ཟེར་བཤད་ཡོད་པ། འོ་ད་དེའི་ནང་གི་བཟོ་སྤྲུལ་སྐུ་དེ་ཡིན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྟེན་བཞེངས་མཁན་དེ་ཚོ་ལ་ཡང་སྤྲུལ་སྐུ་ཟེར་གི། བཟོ་སྤྲུལ་སྐུ་ཟེར་གི་ཐ་སྙད་སྦྱར་གི་འདུག་བ། འོ་ད་དེའི་སྤྲུལ་སྐུ་དེ་རེད་མ་གཏོགས་ཡང་ནམ་རྒྱུན་གྱི་བླ་མ་སྤྲུལ་སྐུའི་སྤྲུལ་སྐུ་དེ་མ་རེད་ད། འོ་ད་དེ་ལ་སོགས་པ་ད་མདོར་ན་བོད་ལ་ཡ་ཅིག་ག་རེ་ཞུ་རེད། ཅིག་ཐུན་མོང་མ་ཡིན་པའི་གི་བཟོ་རྒྱུན་ཁྱད་པར་དུ་འཕགས་པ། ཨ་ནི་དང་པོ་མཁྱེན་བརྩེ་ཆེན་མོ་དང་ག་རེ་ཟ། སྨན་བླ་དོན་སྨན་ལུགས་དང་མཁྱེན་ལུགས་གཉིས་བྱུང་། ཨ་ནི་དེའི་སྒང་ལ་ཡང་ཕྱིས་སུ་སྤྲུལ་སྐུ་བྱིའུ་ཟེར། འོ་ད་དེ་ལ་བརྟེན་ནས་ཡང་སྤྱིར་བཏང་གི་ཁོ་རང་བྲིས་རྒྱུན་ཏོག་ཙམ་མི་འདྲ། ལྷག་པར་དུ་ཚོན་མདངས་དེ་ཚོ་ཡིན་པ་ཡིན་ན་ཡང་གཞན་ལས་ཁྱད་པར་དུ་འཕགས་པ་དེ་འདྲས་བྱུང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་སྤྱིར་བཏང་གི་བོད་ལ་ཡང་དེ་མ་ཡིན་པའི་ཅིག་རི་མོའི་གི་སྲོལ་མང་པོ་ཅིག་བྱུང་བ་རེད། དེ་ཡིན་པ་ཡིན་ན་ཡང་མང་ཆེ་དེ་ད་ག་འདྲ་སྨན་ལུགས་དང་མཁྱེན་ལུགས་དང་བྱིའུ་སྒང་ལུགས་ཟེར་བ། བྱིའུ་སྒང་ལུགས་འོ་དེ་གསུམ་ནང་ལ་མ་འདུས་པ་ཡོད་མ་རེད་གསུངས། ད་དེ་ཚོའི་གི་རི་མོ་དེ་ཚོའི་སྐོར་ད་ངོ་སྤྲོད་གནང་ཡོང་དུས་ད་ལྟ་ངས་གི་ཞུས་པ་ནང་བཞིན་གོང་དུ་ལུང་དྲངས་པའི་གི་འོ་རྒྱལ་ཐང་པ་དགེ་སློང་རིན་ཆེན་མཆོག་གྲུབ་ཞུ་ཡག་གི་མཛད་བཞག་པ་ད་སྔ་ཤོས་རུ་ཅིག་བྱས། ཨ་ནི་དེའི་རྗེས་ལ་ཡང་1688་གི་ལོ་ལ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་བཻ་ཌཱུརྱ་གཡའ་སེལ་གྱི་ནང་ལོགས་ལ་ཡང་རི་མོའི་གི་ལོ་རྒྱུས་རུ་ཅུང་ཟད་རྒྱས་པ་རུ་ཅིག་བྲིས་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་1697་གི་ལོ་ལ་ཡང་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་མཆོད་སྡོང་འཛམ་གླིང་རྒྱན་གཅིག་བཞེངས་རེད་བ། འོ་ད་དེའི་གི་དཀར་ཆག་མཛད་ཡོད་རེད། དེའི་དཀར་ཆག་ནང་ལོགས་ལ་ཡང་ད་ཕལ་ཆེར་ད་གོང་དུ་ཞུས་པ་དེ་གཅིག་པ་རེད། གང་ལྟར་ཡང་ད་བོད་ལ་ཡང་ཐོག་མའི་གི་ཅིག་རི་མོ་བྲིས་ཡག་གི་ལོ་རྒྱུས་མང་ཆེ་བལ་པོ་ནས་བྱུང་བ་ཡིན་པ་དང་། ཨ་ནི་ཕྱིས་སུ་རྡོ་པ་བཀྲ་ཤིས་རྒྱལ་པོ་ཟེར་དེ་ནས་དེ་ལས་ཨ་ནི་ཅིག་སྨན་ལུགས་དང་ཨ་ནི་ག་རེ་ཟ། མཁྱེན་ལུགས་ཟེར་ཡག་གི་རི་མོ་གཉིས་བྱུང་བ་ཡིན་པ། ད་ག་ནང་བཞིན་ཡར་སྟོད་སྤྲུལ་སྐུ་བྱིའུ་ལ་བརྟེན་ནས་ཡང་ཁོ་རང་གི་བྱིའུ་སྒང་ལུགས་ཟེར་ཡག་གི་རི་མོ་བྱུང་ཡོད་པ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་གསུང་དེ་ཚོ་ཨ་ནི་ཕྱིས་སུ་སྨན་མཁྱེན་གྱི་རི་མོ་བྲིས་མཁན་དེ་ཚོའི་གི་ད་ལུང་འདྲེན་གནང་ཡ་ཡོད་ན་མེད་ན་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་གསུང་དེ་ཚོ་རེད། རི་མོ་བྲིས་དུས་ཙང་ད་ཁུངས་བཅོལ་ས་ཡོད་ན་མེད་ན་རུ་དེ། ཡིན་པ་ཡིན་ན་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་གསུང་དེ་ཚོའི་ནང་ལོགས་ལ་ཡ་སྒར་བྲིས་ཀྱི་སྐོར་ཡི་གེ་སྣ་གཅིག་ཀྱང་མི་འདུག་སྒར་བྲིས་ཀྱི་སྐོར་རྩ་བ་ཉིད་ནས་བྲིས་གནང་ཡོད་མ་རེད། དེ་བྲིས་གནང་མེད་པའི་རྒྱུ་མཚན་དེ་ག་རེ་ཡིན། གཅིག་གསལ་པོ་ཅིག་ཤེས་ཀྱི་མི་འདུག་ཡིན་པ་ཡིན་ན་སྐབས་དེ་དུས་ཙང་ལ་ཕྱོགས་གཅིག་ནས་ག་རེ་ཞུ་བ་ད་ཅིག་བཀའ་བརྒྱུད་ལ་ཡ་ཏོག་ཙམ་དམ་དྲག་གནང་བའི་སྐབས་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་སྒར་བྲིས་དེ་ཚོ་ཡིན་པ་ཡིན་ན་ཡང་ཕལ་ཆེར་ཨ་ནི་ཕར་དམ་དྲག་བྱེད་ཡག་རེད་པ་ཅིག་དང་ཕར་ཅིག་ཕར་ག་རེ་ཞུ་བ་ཅིག་བཀག་འགོག་བྱེད་ཡག་རེད་པ་དེ་ཚོའི་གི་ཁུངས་ལ་ཡང་བཏང་བཞག་པ་མེད་འགྲོ་བསམ་དྲན་འདུག་ད་དེ་ནས་དམར་ཤོད་གོང་ཇོའི་གི་1673་གི་ལོ་ལ་ཡང་ཨ་ནི་གོང་ཇོའི་གི་ལུང་པ་ལ་ཡང་དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཟེར་ཡག་དེ་བྱུང་ཡིན་པ་རེད། ད་ཁོང་སྨན་རྩིས་ལ་མཁས་པ་བྱས། ཨ་ནི་ལྷག་པར་དུ་ཁོང་གིས་མཛད་བཞག་པའི་གི་རི་མོའི་ནང་ལོགས་ནས་ལྷག་པར་དུ་ཚོན་གྱི་སྐོར་ལ་ཡང་ཀུན་གསལ་ཚོན་གྱི་ལས་རིམ་མེ་ཏོག་མདངས་ལྡན་འཇའ་འོད་འབུམ་སྦྱིན་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད། འོ་ད་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཕལ་ཆེར་ཅིག་རི་མོའི་ལོ་རྒྱུས་དེ་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་བཞག་པ་དེ་དང་གཅིག་པ་གཅིག་པ་རེད་ཤག་ད་ག་ནང་བཞིན་ཡང་ཁོང་གིས་1716་གི་ལོ་ལ་ཡང་མཛད་བཞག་པའི་གི་རབ་གནས་ཀྱི་རྒྱས་བཤད་ཟེར་ཡག་ཅིག་རབ་གནས་ཀྱི་བཤད་པ་བརྒྱབ་བཞག་ཀྱང་ཅིག་འོ་ད་དེའི་ནང་ལོགས་ལ་ཡང་ད་ག་གསུང་སྟངས་དེ་ཚོ་གཅིག་པ་གཅིག་པ་རེ་རེད་ཤག་ཕལ་ཆེར་སྡེ་སྲིད་སངས་རྒྱས་རྒྱ་མཚོས་གསུངས་པ་དེ་དང་གཅིག་པ་གཅིག་པ་རེ་རེད། བྱས་ཙང་ད་དེ་ལ་སོགས་པའི་སྒོ་ནས་ད་བོད་ལ་ཡ་ཅིག་བོད་ས་ཐོག་རང་ལ་ཡ་ཅིག་བོད་མི་རང་གི་ཅིག་ཐུན་མོང་མ་ཡིན་པའི་གི་རི་མོའི་སྒྱུ་རྩལ་གསར་གཏོད་བྱས་པ་དེ་ད་ཐོག་མ་རུ་དེ་ག་རེ་ཞུ་བ་ད་ཕལ་ཆེར་སྨན་ཐང་པ་དང་ཨ་ནི་མཁྱེན་བརྩེ་ཆེན་མོ་དང་། སྨན་ཐང་པ་དེ་ཐོག་མ་བྱས། ཨ་ནི་དེ་ནས་མཁྱེན་བརྩེ་ཆེན་མོ་དང་སྨན་ཐང་པ་དེ་དུས་མཉམ་རུ་ཆགས་བསྡད་ཡོད་རེད་པ། ད་དེ་ནས་ཨ་ནི་སྤྲུལ་སྐུ་བྱིའུ་ཟེར་ཡག་དེ་འདྲ་བྱུང་བྱས། ཨ་ནི་རིམ་པས་བཞིན་དུ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་རི་མོའི་སྒྱུ་རྩལ་དེ་དར་འཕེལ་བྱུང་ཡིན་པ་རེད། ད་དེ་ནས་སྒར་བྲིས་ཀྱི་སྐོར་ ལོ་རྒྱུས་རུ་བྱུང་ཚུལ་ཏོག་ཙམ་ཞུས་ཡིན་ན། ད་སྒར་བྲིས་ཀྱི་བྱུང་ཚུལ་བྲིས་མཁན་སྔ་ཤོས་འདྲ་པོ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཉེ་ཆར་ཟེར་མར་ད་ལོ་ཁ་ཤས་སྔོན་ནས་ཡང་བོད་ནས་རྙེད་བསྡད་པའི་གི་དཔེ་ཆ་རྙིང་པ། སྐུ་གཟུགས་ཀྱི་མཚན་ཉིད་རྣམ་པར་བཞག་པ་དགེ་ལེགས་སྙིང་པོའི་རྣམ་འགྲེལ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་དེ་ཆགས་བསྡད་འདུག་བསམ་གྱི་འདུག་དེའི་གི་རྩོམ་པ་པོ་དེ་སུ་རེད་ཟེར་ན། རྒྱལ་ཐང་ནས་བྱུང་བའི་དགེ་སློང་རིན་ཆེན་མཆོག་གྲུབ་ཟེར་ཡ་དེ་ཆགས་བསྡད། ཁོང་ཕ་ཡུལ་རྒྱལ་ཐང་ཡིན་ཟེར་བ། དེ་རྒྱལ་ཐང་ཡིན་པ་བྱས། ཁོང་གི་མཚན་ལ་རིན་ཆེན་མཆོག་གྲུབ་ཞུ་བ་རེད། ཁོང་ལོ་8 9འི་སྐབས་ལ་ཡ། ཨ་ནི་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་ཞལ་མཇལ་མྱོང་འདུག་ད་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་དེ་དེང་སང་ག་རེ་ཞུ། ད་ཕྱི་རྒྱལ་མཁས་པ་རི་མོ། བོད་པའི་གི་རི་མོའི་སྐོར་ལ་ཡང་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས། ཨ་ནི་ད་ཆོས་དབྱིངས་རྡོ་རྗེ་དེ་བོད་ཀྱི་ད་ཅིག་རི་མོའི་སྒྱུ་རྩལ་ཟེར་མར་བའི་སྒྱུ་རྩལ་བ་ཅིག་སྐད་གྲགས་ཆེ་ཤོས་ཟེར་ན་འདྲ་འདུག་ཅིག་དམིགས་བསལ་ཚ་ཤོས་ཟེར་ན་འདྲ་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཅིག་གསུང་གི་ཡོད་རེད་པ། སྤྱིར་བཏང་ཆོས་དབྱིངས་རྡོ་རྗེ་ཁོང་སྐུ་ཚེ་སྟོད་ལ་ཡང་གཙོ་བོ་དེ་སྨིན་བྲིས་གནང་འདུག་བ། སྨིན་བྲིས་ཀྱི་ལུགས་དེ་གཙོ་བོ་གནང་འདུག་བ། ཨ་ནི་སྐུ་ཚེ་སྨད་ལ་ཡང་ཨ་ནི་ཁ་ཆེ་ཀ་ཤི་མིར་གྱི་རི་མོ་བྲི་སྟངས་དང་། ཨ་ནི་རྒྱ་ནག་གི་རི་མོ་བྲི་སྟངས་དེ་གཉིས་ཟུང་འཇུག་གནང་བྱས། དེ་གཉིས་གཉིས་སྤྲད་པ་གནང་བྱས། དེ་འདྲས་ཀྱི་ཡང་ཁོ་རང་གི་ཨ་ནི་བཅུ་པ་ཆོས་དབྱིངས་རྡོ་རྗེ་གིས་ཁོ་རང་རང་གི་ཅིག་ཐུན་མོང་མ་ཡིན་པའི་ཨ་ནི་ད་གང་ལྟར་ཅིག་ག་རེ་ཞུ་རེད། ཅིག་ཉམས་འགྱུར་དང་། ཨ་ནི་ད་ནི་ཚོན་མདངས་དེ་ཚོ་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་དེ་འདྲས་ཀྱི་ཨ་ནི་མཇལ་བ་ཙམ་གྱིས་ཆོས་དབྱིངས་རྡོ་རྗེ་གི་ག་རེ་ཞུ་རེད། ད་རི་མོ་ཡིན་པ་ཤེས་ཐུབ་ཡག་རེད། དེ་འདྲས་ཀྱི་ཡང་ཁྱད་ཆོས་ལྡན་པ་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེ་ཆོས་དབྱིངས་རྡོ་རྗེ་དེ་ཡང་སྒར་བྲིས་འབྲི་མཁན་རེད་པས་ཟེར་ལབ་ན་ཏོག་ཙམ་དཀའ་ལས་ཁག་པོ་རེད་ཡིན་ས་རེད། ད་ཡིན་པ་ན་དེ་སང་ཉིན་ཞུ་ཆོག་རེད། དེ་རིང་ཞུ་མི་དགོས་བྱས་རེད་པ། བྱས་ཙང་ད་ལྟ་དེ་དགེ་སློང་རིན་ཆེན་མཆོག་གྲུབ་ཟེར་ཡག་དེ་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་ཁོ་རང་ལོ་8 9འི་སྐབས་ལ་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་མཇལ་མྱོང་འདུག་སྐབས་དེ་དུས་ཙང་ནས་ཨ་ནི་ཁོང་ལ་ཡང་ཨ་ནི་སངས་རྒྱས་ཀྱི་སྐུ་གཅིག་དང་གནས་བརྟན་གྱི་རི་མོ་ཁ་ཤས་བྲིས་གནང་བཅུག་འདུག་བ། ཆོས་དབྱིངས་རྡོ་རྗེ་ཁོང་ལ་བྲིས་ཤོག་གསུངས་བྱས། བྲིས་གནང་བཅུག་བྱས། ཨ་ནི་དེ་ལ་རབ་གནས་གནང་། ཨ་ནི་མ་འོངས་པ་ལ་ཡང་ཁྱོད་རང་རི་མོ་ཤེས་མཁན་ཡག་པོ་ཅིག་ཡོང་གི་རེད་ཅེས་བྱས་ལུང་བསྟན་གནང་། ཨ་ནི་བྱིན་རླབས་མཛད་དེ་འདྲ་གནང་ཤག་ད་དེ་ནས་ཁོང་ཕྱིས་སུ་ལོ་20ལོན་པའི་སྐབས་ལ་ཡང་རྒྱལ་ཚབ་དྲུག་པ་ནོར་བུ་བཟང་པོས་ཀྱིས། རྒྱལ་ཚབ་སྐུ་ཕྲེང་དྲུག་པ་ནོར་བུ་བཟང་པོས་ཀྱིས་བཀའ་གནང་བྱས། ཨ་ནི་ད་ལྟ་ང་རང་ཚོ་སྒར་བྲིས་ཀྱི་རི་མོའི་རྒྱུན་དེ་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་ཤག་དེ་འདྲ་ཡིན་པའི་དུས་ཙང་ད་སྒར་བྲིས་ཀྱི་རི་མོ་འབྲི་མཁན་ཕལ་ཆེར་སྤྲུལ་སྐུ་ཨ་ཁུ་ནེ་ཙོ་ཟེར་ཡག་ཅིག་ཡོད་རེད། སྤྲུལ་སྐུ་ཨ་ཁུ་ནེ་ཙོ་ཟེར་ཡག་དེ་མ་གཏོགས་པའི་ད་པའི་བྱིའུ་རྐྱང་རྐྱང་རེད་དོ། བྱིའུ་ད་གིན་བྱིའུ་ཅིག་ཐོན་སོང་། ད་ཡང་ཨ་ཁུ་ནེ་ཙོ་ཅིག་ཐོན་པ་རེད་ད། ཨ་ཁུ་ནེ་ཙོ་ཟེར་ཡག་དེ་མ་གཏོགས་པའི་གི་ཨ་ནི་ཕལ་ཆེར་སྒར་བྲིས་རི་མོ་འབྲི་མཁན་མི་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱོད་རང་སྤྲུལ་སྐུ་ཨ་ཁུ་ནེ་ཙོའི་རྩར་ཕྱིན་བྱས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཅེས་བྱས་ཨ་ནི་བཀའ་གནང་། དེ་འདྲ་གནང་ཡིན་པ་རེད། ད་སྤྲུལ་སྐུ་ཨ་ཁུ་ནེ་ཙོ་ཟེར་ཡག་དེ་སུ་རེད་ཟེར་ལབ་ཡིན་པ་ན། ད་ལྟ་དེ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་ཨ་ནི་ཡར་སྟོད་ཀྱི་རི་མོ་བ་དཀོན་མཆོག་ཕན་བདེ་ཟེར་ཡག་བྱུང་བ་རེད་པ། ནམ་མཁའ་བཀྲ་ཤིས་དང་དཀོན་མཆོག་ཕན་བདེ་དེ་གཉིས་ཕལ་ཆེར་ད་གང་ལྟར་དུས་མཉམ་རབ་ཆགས་བསྡད་ཡོད། བྱས་ཙང་དཀོན་མཆོག་ཕན་བདེ་གི་སློབ་བརྒྱུད་ཡིན་པ། སློབ་བརྒྱུད་ཡིན་པ། ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གི་ཞབས་ཕྱི་ཨེ་པ་སྤྲུལ་སྐུ་ནོར་འཛིན་ཟེར་ཡག་བྱུང་འདུག་བ། ཨེ་པ་སྤྲུལ་སྐུ་ནོར་འཛིན་ཟེར་ཡག་ཅིག་དེའི་གི་སློབ་མ་ཡིན་མཁན། ཁོ་རང་གི་མིང་དངོས་གནས་དེ་ལ་དབྱངས་ཅན་སྤྲུལ་སྐུ་ཐོས་པ་ཟེར་ལབ་འདུག་ཐོས་པ། བྱས་ཙང་ཁོང་ཡང་མི་མི་འདྲ་ཅིག་རེད་ཤག་ག་རེ་རེད་འདུག་ཟེར་ན། ཁོང་རི་མོ་འབྲི་མཁན་ཁོ་རང་གཅིག་པུའི་གི་སྐྱེ་བ་བདུན་ཙམ་དྲན་གྱི་ཡོད་རེད་ལབ་འདུག་རི་མོ་འབྲི་མཁན་གཅིག་པུའི་གི་སྐྱེ་བ་བདུན་ཙམ་དྲན་གྱི་ཡོད་རེད། ལྷག་པར་དུ་སྐྱེ་བ་སྔོན་མ་དེ་ཞྭ་དམར་ལྔ་པའི་གི་དྲུང་ལ་ཡ་ཨ་ནི་བྱ་ཨ་ཁུ་ནེ་ཙོ་གཅིག་ལ་ཡ་གྱུར། ཨ་ཁུ་ནེ་ཙོ་ཡོད་པ། ནེ་ཙོ། ནེ་ཙོ་གཅིག་ལ་ཡ་གྱུར་ནས་སྐབས་དེ་དུས་ཙ་ནས་ཨ་ནི་ཉི་མ་རྟག་པར་རེ་བཞིན་ཞྭ་དམར་ལྔ་པའི་སྐུ་མདུན་ནས་བཀའ་ཆོས་མང་པོ་ཐོས་པ་ཡིན་ཙང་དེའི་གི་བག་ཆགས་ཀྱིས་ཆུང་དུས་ནས་ཁོ་བློ་རྣོ་པོ་རབ་ཅིག་དང་ཤེས་རབ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཁོང་ལ་སྤྲུལ་སྐུ་ཨ་ཁུ་ནེ་ཙོ་བཏགས་བཞག་རེད། ད་སྐབས་དེ་དུས་ཙ་ནས་དགེ་སློང་རིན་ཆེན་མཆོག་གྲུབ་དེ་ཁོང་མཇལ་ཁར་འགྲོ་དུས་ཙ་ནས་སྤྲུལ་སྐུ་ཨ་ཁུ་ནེ་ཙོ་དེ་དགུང་ལོ་71ཙམ་ཕེབས་ཚར་འདུག་དགུང་ལོ་བགྲེས་པོ་ཞེ་དྲག་རེད་ཤག་དེ་དུས་ཙ་ནས་བདག་པོ་རྒྱག་མཁན་ཞེ་དྲག་མེད་པ་ཅིག་ཁོང་ལ་ཅིག་གསོལ་ཆས་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། བྱས་ཙང་དེ་ལ་ཡང་ཨ་ནི་རྒྱལ་ཚབ་ནོར་བུ་བཟང་པོས་ཀྱིས་ཅིག་ཟས་གོས་ལ་སོགས་པ་དེ་འདྲའི་གནང་སྦྱིན་བསྩལ་བྱས། ཨ་ནི་དེའི་གི་མདུན་ལ་ཡང་དེའི་གི་དྲུང་ལ་ཡང་ཨ་ནི་དགེ་སློང་རིན་ཆེན་མཆོག་གྲུབ་དེ་སྒར་བྲིས་ཀྱི་རི་མོ་སྦྱང་གར་གནང་གནང་། དེའི་དྲུང་ལ་ཡང་རི་མོ་ཟླ་བ་9ཙམ་སྦྱངས་ཤག་ཟླ་བ་9ཙམ་སྦྱངས་ནས་ཨ་ནི་དེ་ནས་མུ་མཐུད་སློབ་དཔོན་དེ་བསྟེན་ལོང་མ་བྱུང་བ་བྱས་བྱས་སློབ་དཔོན་དགོངས་པ་རྫོགས་འདུག་པ། ད་ཡིན་པས་ན་ཡང་སྤྱིར་བཏང་གི་གཞི་རྩའི་ཆ་ནས་ཨ་ནི་སྒར་བྲིས་ཀྱི་རི་མོ་ཐམས་ཅད་ལོ་དེའི་རྩ་ནས་སྦྱངས་གནང་ཡིན་ཟེར། གང་ལྟར་ཡང་སྐབས་དེ་དུས་ཙམ་ནས་ད་སྒར་བྲིས་ཀྱི་རི་མོ་འབྲི་མཁན་དེ་ཕལ་ཆེར་སྤྲུལ་སྐུ་ཨ་ཁུ་ནེ་ཙོ་ཙམ་མ་གཏོགས་པའི་སྒར་བྲིས་ཀྱི་རི་མོ་འབྲི་མཁན་དཀོན་པོ་ཞེ་པོ་ཆགས་བྱས། ཨ་ནི་རྒྱལ་ཚབ་ནོར་བུ་བཟང་པོས་ཆེད་མངགས་ཨ་ནི་དགེ་སློང་རིན་ཆེན་མཆོག་གྲུབ་སྐུ་དེའི་རྩ་ལ་ཡང་བཏང་གནང་བྱས་ཨ་ནི་རི་མོ་སྦྱངས་གནང་བཅུག་འདུག་བ། དེ་ནས་ཕྱིས་སུ་ད་རི་མོ་བ་ཚེ་འཕེལ་ཟེར་ཡ་ཁོ་རང་གི་ཆོས་གྲོགས་ཅིག་འདྲ་འོ་ད་དེ་གིས་ཨ་ནི་ཁྱོད་རང་གི་ད་སྒར་བྲིས་ཀྱི་རི་མོའི་གི་ཕྱག་དང་མཚན་ཉིད་དེ་ཚོ་གཏན་ལ་ཕབ་པའི་གི་བསྟན་བཅོས་ཅིག་བརྩམ་དགོས་རེད་བྱས་བྱས་ལོ་བདུན་ཙམ་ཅིག་གི་སྔོན་ནས་ཨ་ནི་ཁོང་ལ་ཡང་སྐུལ་མ་གནང་འདུག་བ། སྐུལ་མ་གནང་པ་ལ་བརྟེན་ནས་དེ་ནས་སྐུ་གཟུགས་ཀྱི་མཚན་ཉིད་རྣམ་པར་བཤད་པ་དགེ་ལེགས་སྙིང་པོ་ཟེར་ཡ་དེ་གི་འགྲེལ་པ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་དེ་ཨ་ནི་ཁོང་དགེ་སློང་རིན་ཆེན་མཆོག་གྲུབ་དགུང་ལོ་41། 1704་ཡི་ལོ་ལ་ཡང་གདན་ས་མཚུར་ཕུ་ལ་ཡང་མཛད་པ་ཅིག་རེད་ཤག་ད་ཁོང་གི་འགྲེལ་པ་དེ་གི་རྩ་བ་དེ་དགེ་ལེགས་སྙིང་པོ་ཟེར་ཡ་དེ་འདྲ་ཅིག་ཡོད་གསུངས་འདུག་ད་དགེ་ལེགས་སྙིང་པོ་ཟེར་ཡ་དེ་སུས་མཛད་པ་ཡིན། དེ་ག་འདྲས་ཡིན། ནང་དོན་ག་འདྲས་ཡོད་ད་ལྟ་ང་ཚོས་ཤེས་ཀྱི་མི་འདུག་དེ་རིང་ཡིན་དུས་དེ་མུ་མཐུད་ནས་བཙལ་དགོས་ཡ་རོབ་ཅིག་རེད་ཤག་ལྷག་པར་དུ་ད་ཁོང་གི་འགྲེལ་པ་འདི་རེད་བ། ཁོང་གིས་ད་ལྟ་མཛད་བཞག་པའི་འགྲེལ་པ་འདི་སྒར་བྲིས་ཀྱི་ཐིག་ཚད་སྔ་ཤོས་འདྲ་པོ་ཅིག་ཁུངས་བཙུན་ཤོས་འདྲ་པོ་ཅིག་འོ་ད་དེ་འདྲའི་འདྲ་པོ་ཅིག་རེད་འདུག་བསམ་དྲན། དེ་རིང་མི་དུས་ས་ནས་ད་སྒར་བྲིས་འབྲི་མཁན་ཚང་མའི་གི་ཨ་ནི་ཁོང་གིས་བརྩམས་པའི་གི་བསྟན་བཅོས་དེ་ལ་ཡང་ཞིབ་འཇུག་གནང་དགོས་ཡ་ཅིག་དང་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་བསམ་དྲན་འདུག་ད་སྐབས་འདི་ལ་ཡང་ཨ་ཁུ་ནེ་ཙོ་ཟེར་ཡ་དེའི་སྐོར་ལ་ཡང་ཀརྨ་པ་སྐུ་ཕྲེང་13་པ་བདུད་འདུལ་རྡོ་རྗེའི་བཀའ་འབུམ་ནང་ལོགས་ལ་ཡིན་པའི་ནས་དེ་འཁོད་ཡོད་རེད། ཁོང་ག་རེ་གསུངས་ཡོད་རེད་ཟེར་ན། ལྔ་པ་དཀོན་མཆོག་ཡན་ལག་སྐབས། ཡན་ལག་སྐབས། ནེ་ཙོ་སྐད་སྙན་སྒྲོག་པ་ཅིག་ཕྱི་མ་བཙུན་པ་ཞིག་ཏུ་གྱུར། སྤྲུལ་སྐུ་ཨ་ཁུ་ནེ་ཙོ་ཞེས། རི་མོའི་གནས་ལ་མཁས་པར་གྲགས། བྱས་ཙང་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གི་ཁོ་རང་འཁྲིས་ལ་ཡང་ཨ་ཁུ་ནེ་ཙོ་འབྱོར། ཨ་ཁུ་ནེ་ཙོ། ནེ་ཙོ། ནེ་ཙོ་དེ་འདྲ་ཞིག་ཡོད་པ་བྱས། འོ་ད་ནེ་ཙོ་དེ་ཨ་ནི་ཁོ་རང་སྐད་སྙན་པོ་སྒྲོག་བསྡད་མཁན་ཅིག་དེ་འདྲ་ཞིག་ཡོད་རེད། དེ་ནས་ད་དེ་རྗེས་མ་ཁོ་གྲྭ་པ་ཅིག་ཆགས་བྱས། ཨ་ནི་ཁོ་རི་མོ་འབྲི་མཁན་ཡིན་པ་ཅིག་དེ་ཡིན་དུས་ཙང་ནས་ཨ་ནི་སྤྲུལ་སྐུ་ཨ་ཁུ་ནེ་ཙོ་བཏགས་བཞག་རེད། འོ་ད་དེ་འདྲ་གསུངས་འདུག་ཨ། དེ་ནས་ཡིན་དུས་ད་ད་ལྟ་དེ་འགྲེལ་པ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་དེའི་ནང་ལོགས་ལ་ཡ། ཨ་ནི་ག་རེ་ཞུ་དགོས་རེད་ཅིག་སྒར་བྲིས་ཀྱི་ལོ་རྒྱུས་དེ་དག་མང་པོ་ཞིག་གསུངས་ཡོད་རེད། བྱས་ཙང་ད་དེ་སང་ཉིན་ཕལ་ཆེར་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་སོང་། ཨོ་མ་གཞི་དེ་སྔོན་ནས་བར་ཐག་དེ་བཞག་བྱས་ཨ་ནི་ཡར་ཅིག་ཚུགས་བྱས་ཨ་ནི་བཤད་བཞག་འགྲིག་མི་འགྲོ། བར་ཐག་དེ་བཞག་བྱས་ཨ་ནི་ཡར་ཚུགས་བྱས། མང་པོ་ཞེ་དྲག་ཞུ་ཡ་མེད། ཏོག་ཙམ་མ་གཏོགས་ཞུ་ཡ་མེད། འོ་ལགས་སོ། ད་ཕལ་ཆེར་ག་ལེ་ག་ལེ་འགོ་ཚུགས་ཤིག་ཞུས་བཞག་ན་ཡག་མེད་འགྲོ། ད་ད་གིན་དེའི་ནང་ལོགས་ལ་ངས་སྐུ་པར་བསྟན་དུས་ཙང་ནས་དེའི་ནང་གཅིག་ངས་ནོར་བསྡད་ཤག་བྱས་ཙང་ངས་དེ་ཁྱེད་རང་ཚོ་གསལ་བཤད་ཅིག་ཞུས་ན་མ་གཏོགས་ཡང་ཁ་ཤས་ཀྱིས་དེ་པར་དེ་ཚོ་དེ་སོ་ཤལ་ནེཊ་ཝོརཀ་ཕེ་སི་བུག་དེ་ཚོ་ནང་བཞག་ཡོང་འདུག་ག་དེ་བཞག་དུས་ཙང་ཡང་ནོར་བསྡད་ཀྱང་བཞག་ན་ཡག་པོ་ཡོད་མ་རེད་བ། འོ་འདི་ནོར་བསྡད་ཤག་གྲྭ་ཐང་དགོན་པའི་ལྡེབས་རིས་འདི། ད་གིན་འདིའི་འོག་དེ་ལ་ཡ། རི་མོ་དེ། ཞྭ་ལུ་གི་རི་མོ་ཅིག་དེའི་ནང་ལ་ཚུད་བསྡད་ཤག་བྱས་ཙང་ད་ལྟ་འདི་མ་ནོར་བ་ཡིན། ད་ལྟ་ངས་བསྟན་ཡག་འདི་མ་ནོར་བ་ཡིན། ད་གིན་འདི་ནོར་བསྡད་ཀྱི། བྱས་ཙང་ཡང་མ་ནོར་བ་དེ་ཨ་ནི། གོ་སོ་ཤལ་ནེཊ་ཝོརཀ་ཡིན་ན་ཕེ་སི་བུག་ཡིན་ན་དེ་ཚོའི་ནང་ལ་བཞག་རོགས་གནང་། དེ་མ་ནོར་བ་དེ་འདི་འོག་དེ་ལ་ཡ་དེ། གནས་བརྟན་16་ཡོད་བསྡད་པ་རེད། ད་དེ་ནས་ངས་ད་གིན་ཞུ་ཡ་གཅིག་ག་རེ་ལབ་འདུག་ཟེར་ན་འདི་རེད། མཁྱེན་བརྩེ་ཆེན་མོའི་ཕྱག་བྲིས་དེ། མཁྱེན་བརྩེ་ཆེན་མོའི་ཕྱག་བྲིས་དེ་ཨ་ནི་ད། ད་ལྟ་དེ། གོང་དཀར་རྡོ་རྗེ་གདན་གྱི་ལྡེབས་རིས་ལ་ཡོད་བསྡད་པའི་གི། ག་རེ་ཟེར་དེ། རྒྱུད་སྡེའི་གི་ཞལ་ཐང་དེ་ཚོ་ཙམ་དུ་མ་ཟད་པའི་གི། ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་གདན་ས། བྲག་སྡིངས་པོ་ཆེ་ཟེར་ཡ་ཞིག་འདུག་ག་འོ་ད་བྲག་སྡིངས་པོ་ཆེ་ཟེར་ཡ་དེ་ལ་ཡ་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་སེང་ཕྲེང་ཅིག་འདུག་དེ་འབྲུག་པ་བཀའ་བརྒྱུད་ཀྱི་སེང་ཕྲེང་དེ། ཕལ་ཆེར་དེ། ཀཿཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་གི་དབུས་གཙང་ལམ་ཡིག་ལྟར་བྱས་པ་ཡིན་ན། དེ་ཕལ་ཆེར་དེ་སེང་ཕྲེང་དེ། དེ་མཁྱེན་བརྩེ་ཆེན་མོའི་གི་ཕྱག་བྲིས་ཡིན་པའི་གི་རེ་བ་འདུག་བསམ་དྲན་གྱི་ཡོད། བྱས་ཙང་ངས་དེ་ཟིན་བྲིས་འདི་སྐུ་པར་ཁ་ཤས་ཅིག་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་དྲན་སོང་། འདི་རེད་ད། འདི་མཁྱེན་ལུགས་ཡིན་པ་ནི་ཕལ་ཆེར་གསལ་པོ་རེད་ཤག་བྱས་ཙང་དེའི་རྒྱུ་མཚན་དེ་གཅིག་བྱས་ན། ཕལ་ཆེར་མཁྱེན་བརྩེ་ཆེན་མོའི་ཕྱག་བྲིས། བཀའ་བརྒྱུད་གསེར་ཕྲེང་བྲག་སྡིངས་པོ་ཆེ་ལ་ཡང་ཡོད་རེད་བྱས་བྱས། ཕལ་ཆེར་སི་ཏུ། ཀཿཐོག་སི་ཏུ་ཆོས་རྒྱ་མཚོ་གིས་དབུས་གཙང་གནས་ཡིག་ནང་ལོགས་ལ་ཡང་གསུངས་ཤག་བྱས་ཙང་དེ་ཕལ་ཆེར་གཅིག་བྱས་ན་ཁོང་ཕྱག་བྲིས་ཡིན་པའི་གི་རེ་བ་རོབ་ཅིག་ཡོད་ས་རེད་བསམ་དྲན་འདུག་ད་མ་གཞི་ང་ཚོས་ཉམས་ཞིབ་གཞི་ནས་བྱེད་ཡག་རེད། ད་ཡིན་དུས་དེ་འདྲ་ཡིན་དུས་ད་གོང་དུ་དགེ་སློང་རིན་ཆེན་གྲུབ་མཆོག་མར་པས་འོ་ད་ཁོང་གིས་དེ་ལྟ་དེ་འགྲེལ་པ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་རང་གི་ད་ནི་རང་གི་ལུགས་ཇི་ལྟ་བ་ཡིན་སྙམ་ན། ད་དེའི་ནང་ལོགས་ལ་ཁོ་རང་ལུགས་དགག་སྒྲིག་གི་ལོ་རྒྱུས་དེ་ཚོ་མདོར་བསྡུས་ཅིག་གསུངས་ཤག་ད་དེ་ཇི་མ་ཇི་བཞིན་མ་ཀློག་མ་དགོས་བྱས་བྱས་ཁོ་དོན་དག་རྡོག་རྡོག་དེ་ཞུས་བཞག་ན་བསམ་དྲན་སོང་། ད་དགག་སྒྲིག་ནང་གི་ནང་ལོགས་ན་ད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཟེར་ཡ་དེ་དགག་སྒྲིག་སྲོལ་གཏོད་མཁན་རེད་ཅིག་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཞུ་ཡ་དེ་ཡིན་པ་རེད། སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཞུ་ཡ་དེ་འཁྲུངས་ཡུལ་དེ་ཡར་སྟོད་ཡིན་པ་བྱས། ཨ་ནི་བྱིས་པ་ཆུང་ངུའི་སྐབས་ནས་ཨ་ནི་རྗེ་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཁོ་རང་གི་སྤྲུལ་པ་ཡིན་བྱས་བྱས་ཨ་ནི་ཞལ་བཞེས་གནང་རེད། མི་བསྐྱོད་རྡོ་རྗེ་ཁོ་རང་གི་སྤྲུལ་པ་ཡིན་བྱས་བྱས་ཨ་ནི་ཞལ་བཞེས་གནང་རེད། དེ་ཞལ་བཞེས་གནང་པ་ཙམ་དུ་མ་ཟད་པའི་ཨ་ནི་སྐུ་གཟུགས་ཀྱི་འཕྲིན་ལས་ཀྱི་བྱེད་པོ་ཟེར་བ་རེད་པ། ད་ཅིག་སྐུ་གསུང་ཐུགས་རྟེན་བཞེངས་ཡག་གི་ཆེད་དུ་ཨ་ནི་ག་རེ་ཞུ་རེད། ད་བསམ་བཞིན་སྐྱེ་བ་བཞེས་པ་ཟེར་ན་འདྲ་འདུག་འོ་ད་དེ་འདྲས་ཀྱི་ཆེད་དུ་ཨ་ནི་སྤྲུལ་པ་བསྟན་པ་ཡིན་བྱས་བྱས་དེ་འདྲས་ཀྱི་ལུང་བསྟན་གནང་ཡོད་རེད། ཨ་ནི་ཁོང་ལ་ཡང་ཨ་ནི་ཞྭ་དམར་དཀོན་མཆོག་ཡན་ལག་གིས་ཞལ་བཀོད་གནང་། ཞལ་བཀོད་གནང་མཁན་ནི་ཞྭ་དམར་དཀོན་མཆོག་ཡན་ལག་གིས་གནང་། དེ་ནས་དབྱེ་ནས་སྐལ་ལྡན་ཤར་ཕྱོགས་པ་དཀོན་མཆོག་ཕན་བདེ་ཟེར་ཅིག་འོ་ད་དཀོན་མཆོག་ཕན་བདེ་ཟེར་ཅིག་དབྱེ་ཟེར་ཡག་དེ་ལུང་པ་དེ་ནས། དབྱེ་ཟེར་ཡག་གི་ལུང་པ་དེ་བོད་ལ་ཡ། དེའི་ནང་ལུང་པ་དེའི་ནང་ད་སྒྱུ་རྩལ་བ་མང་པོ་ཞིག་ཐོན། ལྷག་པར་དུ་ཡི་གེ་བྲི་མཁན། བསྐལ་པ་སྔ་མོ་བོད་ལ་ཡ། ཅིག་ཡི་མོ་ཡི་གེ་བྲི་དབུས་གཙང་ནང་ལོགས་ཅིག་ཡི་གེ་བྲི་མཁན་མཁས་པ་མང་པོ་ཅིག་དབྱེ་ནས་བྱུང་འདུག་བ། ཨ་ནི་ད་ག་ནང་བཞིན་རི་མོ་བྲི་མཁན་མཁས་པ་དེ་འདྲ་མང་པོ་བྱུང་ཡིན་པ་འདྲ། བྱས་ཙང་ཁོང་ད་འཁྲུངས་ས་དབྱེ་ཡིན་པ་བྱས། ད་ཁོང་གི་མཚན་ལ་དཀོན་མཆོག་ཕན་བདེ་ཞུ་དགོས་རེད། དེ་ལ་ཡ། གསུང་སྲོལ་ལ་ཡ་ཨ་ནི་ཁོང་རྒྱ་བཟའ་ཀོང་ཇོའི་སྤྲུལ་པ་རེད། ང་རང་ཚོ་文成公主ཟེར་བ། རྒྱ་སྐད་ནང་文成公主། 文成公主གི་ཨ་ནི་སྤྲུལ་པ་ཡིན་པ། དེ་འདྲའི་གསུང་སྲོལ་ཡོད་རེད། གང་ལྟར་དེ་ལ་ཡ། བྱས་ཙང་། ཞྭ་དམར་དཀོན་མཆོག་ཡན་ལག་གིས་ཨ་ནི་ནམ་མཁའ་བཀྲ་ཤིས་ལ་ཞལ་བཀོད་གནང་། དེ་ནས་དབྱེ་པ་སྤྲུལ་སྐུ་དཀོན་མཆོག་ཕན་བདེ་ཟེར་ཡ་དེ་ལ་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་ཞལ་བཀོད་གནང་བྱས། ཁོང་རྣམ་པ་གཉིས་ཀྱིས་ཨ་ནི་ད་རུས་ཚུགས་རྒྱ་གར་ཡིན་པ་ལ་རྒྱ་གར་ལི་མ་ཟེར་བ་ད་རྒྱ་གར་གྱི་ལི་མ། ལི་མའི་གི་སྐུ་གི་རུས་ཚུགས་ཡིན་པ་ལ། ཨ་ནི་སྔར་གྱི་སྨན་ཐང་གི་བོད་ཀྱི་ཐུན་མོང་མ་ཡིན་པའི་རི་མོའི་སྲོལ་རྒྱུན་སྨན་ཐང་གི་ལུགས་གཞི་བཞག་གི་ཐོག་ལ་ཡ། དེ་ནས་ཏཱ་མིང་གི་དུས་ཀྱི་སི་ཐང་གི་ཡུལ་ལྗོངས་མཚོན་སྟངས་མཛད་པ་ལ་ཟེར་ལབ་རོགས་ད། ད་དེ་ག་རེ་ཟེར་ཟེར་ན། ཀརྨ་པ་དེ་བཞིན་གཤེགས་པའི་སྐབས་ལ་ཡ་ཨ་ནི་ཏཱ་མིང་གོང་མ་ཡུང་ལགས་ཀྱིས། སྐབས་དེ་དུས་ཙང་ནས་རྒྱ་ནག་ལ་ཡ་ཨ་ནི་ཀརྨ་པ་དེ་བཞིན་གཤེགས་པའི་གི་ངོ་མཚར་བའི་མཛད་པ་མང་པོ་བྱུང་རེད་བ། དེ་ཚོ་ཕོ་བྲང་གི་རི་མོ་བྲི་མཁན་དེ་ཚོ་རི་མོ་བྲིས་བཅུག་ནས་ཨ་ནི་ད་ངོ་མཚར་འཇའ་ས་ཟེར་ཡ་དེ་རི་མོ་དེ་བྱུང་ཡིན་པ་རེད་བ། ད་དེ་རི་མོ་དེ་ལ་ཡ་རྣམ་ཐར་ཁ་ཤས་ནང་ཤོད་སྲོལ་དེ་རི་མོ་དེ་ལ་ཡ་ཀོ་པི་ཟེར་མ་རེད་པས། དཔེ་གཉིས་ཡོད་རེད། གཅིག་དེ་རྒྱ་ནག་རྒྱལ་པོ་ཁོ་རང་གིས་ཉར་བ་རེད། གཅིག་དེ་ཀརྨ་པ་ལ་ཕུལ་བ་རེད། ད་ཀརྨ་པ་ལ་ཕུལ་བཞག་པ་དེ་ཨ་ནི་ཕྱིས་སུ་གདན་ས་མཚུར་ཕུ་ལ་ཡང་ཉར་ཚགས་བྱས་བྱས་ད་ལྟ་ཡིན་ན་ཡང་ལྷག་བསྡད་ཡོད་རེད། འོ་བྱས་ཙང་དེ་ལ་སོགས་པའི་གི་རྒྱ་ནག་གི་མིང་རྒྱལ་རབས་སྐབས་ཀྱི་ཨ་ནི་རི་མོ་གི་ཡུལ་ལྗོངས་ཀྱི་མཚོན་སྟངས་བྱེད་སྟངས་དེ་ཚོ་ལ་ཡ་དཔེ་བླངས་བྱས་ནས་ཨ་ནི་དགའ་བྲིས་ཟེར་ཡག་གི་ཐུན་མོང་མ་ཡིན་པའི་བྲིས་རྒྱུན་དེ་འདྲ་བྱུང་བ་རེད་སོ། ཨ་ནི་དེ་བཞིན་དུ་གི་འབུར་བཟོ་ལ་མཁས་པ། ད་དེ་རི་མོ་བྲིས་ཡག་རེད་བ། ད་ཡང་འབུར་གྱི་ལྷ་བཟོ་མཁན་ལ་ཡང་མཁས་པ་དེ་དྭགས་པོ་འགོ་བའི་གི་ཨ་ནི་ཞལ་ངོ་སྐུ་མདུན་ཀརྨ་སི་ཏཱའམ་ཡང་ན་དྭགས་པོ་མགོ་སྨྱོན་བྱས་བྱས་ ད་དེ་འདྲའི་གི་ཡང་པའི་རྣམ་དཔྱོད་ཕུལ་དུ་བྱུང་བ་དེ་འདྲ་བྱུང་ཡིན་པ་རེད། དེ་ཡིན་ན་ཡང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཨ་ནི་སྤྲུལ་པ་ཡིན་ཞེས་བྱས་ཨ་ནི་དེ་འདྲ་གསུངས་ཡོད་རེད། དེ་ནས་ད་དེའི་གི་འབུར་བཟོ་གི་རྒྱུན་དེ་རེད་བ། འབུར་བཟོ་གི་རྒྱུན་དེ་ལ་ཨ་ནི་ཕྱི་ནས་ཀརྨ་རིན་ཆེན་ཟེར་ཡ། འབུར་བཟོའི་གི་རྒྱུན་འཛིན་ཀརྨ་རིན་ཆེན་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་འབུར་བཟོའི་གི་རྒྱུན་འཛིན་མང་པོ་བྱུང་འདུག་ཡིན་པ་ཡིན་ན་ཡང་ད་ལྟ་དེ་དགེ་སློང་རིན་ཆེན་གྲུབ་མཆོག་ཁོ་རང་ཨ་ནི་ཡོད་པའི་སྐབས་ལ་ཡ་འབུར་བཟོའི་གི་རྒྱུན་དེ་ཕལ་ཆེར་ནུབ་ཚར་བ་ཡིན་པ་འདྲ། བྱས་ཙང་དེང་སང་ཞེ་དྲག་མཇལ་ཡ་མི་འདུག་ཅེས་གསུངས་ཤག་ད་དེ་ནས་ཡིན་དུས་ཙང་ནས་ད་ཁོང་གི་ད་ལྟ་དེ་ལོ་རྒྱུས་ཀྱི་ཡིག་ཆ་དེ་ལ་ཡ་བལྟས་པ་ཡིན་པ་ཡིན་ན། ཨ་ནི་ཀརྨ་སྒར་བྲིས་ཟེར་ཡ་དེ་ད་ནམ་རྒྱུན་ཡོངས་གྲགས་ལ་ཡ་ཨ་ནི་ནམ་མཁའ་བཀྲ་ཤིས་ཀྱི་ཨ་ནི་གཅིག་པུའི་གི་བའི་སྲོལ་གཏོད་པ་འདྲ་པོ་ཅིག་དེ་འདྲ་གསུང་གི་ཡོད་རེད་པ། ཡིན་པ་ཡིན་ན་འདིའི་ལོ་རྒྱུས་དེ་ལ་བལྟས་པ་ཡིན་པ་ཡིན་ན་ནམ་མཁའ་བཀྲ་ཤིས་ཀྱི་ཨ་ནི་གཙོ་བོ་ནམ་མཁའ་བཀྲ་ཤིས་རེད་དེ། དེ་དང་མཉམ་དུ་ད་ལྟ་དེ་ཨེ་པ་སྤྲུལ་སྐུ་ཕན་བདེ་གི་ཡིན་ན་ཡང་ཨ་ནི་ཕལ་ཆེར་ཕྱག་ལས་མང་པོ་ཞིག་གནང་ཡོད་པ་འདྲ་པོ་ཅིག་བྱས་ཙང་མི་སྣ་གཙོ་བོ་རུ་གཉིས། སྒར་བྲིས་སྲོལ་གཏོད་མཁན་གྱི་མི་སྣ་གཙོ་བོ་གཉིས་འདྲ་པོ་ཅིག་བཞག་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་འདུག་བསམ་དྲན་འདུག་ད་ག་ནང་བཞིན་དུས་ཕྱིས་སུ་ཨ་ནི་སྒར་བྲིས་ཀྱི་ལོ་རྒྱུས་བྲིས་མཁན་ཐམས་ཅད་ཀྱི་ཁུངས་བཅོལ་ས་འདྲ་པོ་དེ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་ཤེས་བྱ་ཀུན་ཁྱབ་མཛོད་ནང་ལོགས་ནས་ཨ་ནི་རིག་གནས་སྐོར་གསུངས་ཡོང་དུས་ཙང་ནས་ཨ་ནི་ཡར་སྟོད་དུ་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཞེས་གྲགས་པ་བྱུང་། ཨ་ནི་རྗེ་མི་བསྐྱོད་ཞབས་ཀྱིས་ཉིད་ཀྱི་སྤྲུལ་པ་སྐུ་གཟུགས་ཀྱི་ཕྲིན་ལས་སྤེལ་བ་པོ་ཡིན་པ་ལུང་བསྟན། ཨ་ནི་ཞྭ་དམར་དཀོན་མཆོག་ཡན་ལག་དང་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་ཞལ་བཀོད་མཛད་དེ། ཨེ་ནས་སྐལ་ལྡན་ཤར་ཕྱོགས་པ་དཀོན་མཆོག་ཕན་བདེ་བྱ་བ་རྒྱ་མོ་བཟའ་ཀོང་ཇོའི་སྤྲུལ་པར་གྲགས་པ་དེ་ལས་སྨན་རིགས་ཀྱི་རྒྱུན་བསླབས། རུས་ཚུགས་རྒྱ་གར་ལི་མ་དང་སྨན་ཐང་ལུགས་གཞིར་བཞག་པ་ལ་ཏཱ་མིང་གི་དུས་ཀྱི་བསིལ་ཐང་ཞིང་ཡུལ་ལྗོངས་བཀོད་པ་སོགས་མཚོན་སྟངས་མཛད་པ་ལ་སྒར་བྲིས་སུ་གྲགས་པའི་བྲིས་རྒྱུན་འདི་བྱུང་བ་ཡིན་གསུངས་འདུག་བ། ད་དེ་ནམ་རྒྱུན་ཡོངས་གྲགས་རེད། ད་ཚང་མས་ལུང་དྲངས་བསྡད་ཡ་དེ་རེད། ཡིན་ནའི་ད་ད་གིན་རིན་ཆེན་གྲུབ་མཆོག་དེ་གསུང་ཡ་དེ་ཏོག་ཙམ་ཁ་གསལ་བ་འདྲ་པོ་ཞིག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ད་སྒར་བྲིས་ཐོག་མར་སྲོལ་གཏོད་མཁན་གྱི་ད་རི་མོ་བ་དེ་ནམ་མཁའ་བཀྲ་ཤིས་ཡིན་པ་དེ་ད་ཡོངས་གྲགས་རེད། ཡིན་ན་ཡང་ད་གོང་དུ་དགེ་སློང་རིན་ཆེན་གྲུབ་མཆོག་གིས་གསུངས་པ་དང་བྱས་པ་ཡིན་ན་ཡར་སྟོད་སྤྲུལ་སྐུ་ཕན་བདེ་ཟེར་ཡ་དེ་ཡིན་ན་ཡང་སྒར་བྲིས་ཐོག་མར་སྲོལ་གཏོད་པའི་སྐབས་ཀྱི་ད་མི་སྣ་གལ་ཆེན་ཅིག་ཡིན་པ་ཅིག་ངོས་བཟུང་དགོས་ཡ་དེ་ད་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ད་དེ་ནས་ཡིན་ད་སང་ཉིན་ནམ་མཁའ་བཀྲ་ཤིས་ཀྱི་སྐོར་དང་སྤྲུལ་སྐུ་ཕན་བདེའི་སྐོར་དང་སྤྱིར་བཏང་གི་ད་ཨ་ནི་སྒར་བྲིས་ཀྱི་རྒྱུན་ལ་ཡ་ཅིག་འཕེལ་འགྲིབ་ག་འདྲས་བྱུང་སྟངས་དེའི་སྐོར་ལ་ཡ་མདོར་བསྡུས་རིབ་ཅིག་ཏུ་གསུངས་རྗེས་ངོ་སྤྲོད་ཞུ་ཡ་ཡིན། མ་གཞི་ད་རེས་དེ་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་ང་རང་གི་ཅིག་ག་རེ་ཞུ་རེད། ཞིབ་འཇུག་བྱེད་ཡག་གི་དུས་ཚོད་ཡང་མང་པོ་ཞེ་དྲག་མི་འདུག་ལ། ད་ནང་བཞིན་སྐད་ཆ་བཤད་ཡག་གི་དུས་ཚོད་མང་པོ་ཞེ་དྲག་མེད་པ་ཡིན་དུས་ཙང་ནས་ད་རེས་མདོར་བསྡུས་ཅིག་མ་གཏོགས་ཞུ་ཐུབ་ཀྱི་མི་འདུག་ད་ཡིན་པ་ཡིན་ན་ཡང་ལོ་རྗེས་མ་ཨ་ནི་སྒར་བྲིས་སྐོར་དེ་ཅིག་རྒྱས་པར་ཞུ་ཐུབ་ཡག་གི་རེ་བ་འདུག་ཞུ་གི་ཡོད། སྤྱིར་བཏང་ད་དེང་སང་ཅིག་སྒར་བྲིས་ཀྱི་རི་མོ་བྲིས་མཁན་ད་མང་པོ་ཞིག་ཡོང་བསྡད་ཡོད་རེད། ད་བོད་ནང་ལོགས་ལ་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་མང་ཆེ་ཅིག་གིས་ད་ང་ཚོའི་ཅིག་སྒར་བྲིས་ཀྱི་ལོ་རྒྱུས་དེ་མང་པོ་ཞེ་པོ་ཅིག་ད་གང་ལྟར་ཅིག་ག་རེ་ཞུ་ཅིག་སྟོང་ཆ་རུ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡ་རུ་ཅིག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་སྒར་བྲིས་ཀྱི་ལོ་རྒྱུས་སྐོར་དེ་ཁ་གསབ་བྱེད་ཐུབ་ཡ་ཅིག་དང་། ད་ག་ནང་བཞིན་ང་ཚོའི་གི་སྒར་བྲིས་ཀྱི་དངོས་གནས་དྲང་གནས་ཀྱི་ད་ཅིག་ཐོག་མར་དར་བའི་སྐབས་ཀྱི་སྒར་བྲིས་ཀྱི་ག་རེ་ཞུ་རེད། ད་ཅིག་ཚུགས་དང་རི་མོའི་འགྲོ་སྟངས་ག་འདྲ་ཡིན་པ། ད་དེང་སང་ང་ཚོའི་ཕྱིས་སུ་སྒར་བྲིས་རེད་ཟེར་ཡག་གི་ཡང་བྲིས་རྒྱུན་ཡོད་པ་དེ་དང་ཨ་ནི་སྔར་གྱི་དེ་ལ་ཡང་མི་འདྲ་བ་ག་འདྲ་ཡོད་པ་དེ་ཚོའི་སྐོར་ལ་ཡང་ང་ཚོས་ཏན་ཏན་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བསམ་དྲན་འདུག་ག་རེ་ཟེར་ན་ང་རང་གི་འདུག་སེ་ལྟ་སྟངས་བྱས་པ་ཡིན་པ་ཡིན་ན་ཨ་ནི་སྒར་བྲིས་ཀྱི་རི་མོའི་རྒྱུན་དེ་ད་ལྟ་ཡོད་བསྡད་པ་ཙམ་མ་གཏོགས་པའི་གི་ཡང་ཅིག་གསར་གཏོད་ཀྱི་རྣམ་པ་དང་། ད་ག་ནང་བཞིན་གྱི་དེ་ཅིག་ག་རེ་ཞུ་རེད། ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་འབུར་དུ་ཐོན་ཡག་ལ་ཡ་ཨ་ནི་ཅིག་ཏོག་ཙམ་ཅིག་འདང་གི་མེད་པ་འདྲ་པོ་ཞིག་དེ་འདྲ་ཅིག་གི་ཚོར་བ་འདྲ་པོ་ཞིག་ཡོང་བསྡད་འདུག་དེའི་སྐོར་དེ་ད་སང་ཉིན་ཏོག་ཙམ་ཞུ་ཆོག་རེད། ལྷག་པར་དུ་ཨ་ནི་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་ཨ་ནི་ཕྱག་བྲིས་ཁ་ཤས་ཤིག་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་དྲན་སོང་། དེའི་ནང་ལོགས་དེའི་སྒང་ལ་ཡང་ད་ཅིག་ད་རེས་ལམ་འགྲོ་རིན་པོ་ཆེ་ཅིག་ག་རེ་རྒྱུག་པ་རེད་ཟེར་ན། ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་རྣམ་ཐར། ཨ་ནི་ཁོང་གི་ཉེ་གནས་ཀུན་ཏུ་བཟང་པོས་མཛད་བཞག་པ་དེ་ཉེ་ཆར་རང་ང་རང་ལ་ཡང་ཐོབ་སོང་། དེ་རིང་ཡིན་དུས་ཙང་ད་དེའི་ནང་ལོགས་ལ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་ཕྱག་བྲིས་མཛད་པའི་རི་མོའི་སྐོར་ ཨ་ནི་རྒྱས་ཤིང་རྒྱས་པ་ཞེ་དྲག་ཅིག་གསལ་པོ་ཞེ་དྲག་འདུག་བྱས་ཙང་ད་རེས་ག་ལ་གང་འཚམ་འདྲ་པོ་ཅིག་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུ་ཐུབ་ཀྱི་རེད་བསམ་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་དྲན་གྱི་འདུག་ད་ཡིན་པ་ནས་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་འདི་གི་ཆ་ཚང་འདྲ་པོ་ཅིག་ཡོང་གི་མ་རེད་ད། དེའི་སྒང་ད་སང་ཉིན་འདོན་པ་འདོན་ཡག་ཡོད་རེད་པ། ད་དེ་འདོན་པ་འདོན་ཡག་དེ་ངས་ཐག་གཅོད་བྱས་པ་ཡིན། བླ་སྒྲུབ་དེ། ད་མགུར་མཚོ་ཅིག་འདོན་ན་བསམ་སོང་། ད་མགུར་མཚོ་ཟེར་དུས་ཡང་ཁྱེད་རང་ཚོ་གཅིག་བྱས་ན་རིང་པོ་ཞེ་པོ་ཅིག་ཚོགས་དེ་གང་དེ་རིང་པོ་ཞེ་དྲག་ཡོད་མ་རེད་དེ། མགུར་མཚོ་དེ་མགུར་གྱི་སྒྲུབ་ཐབས་ཟེར་དང་པོ་མཛད་མཁན་དེ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་རེད་པ། ཁོང་གི་མགུར་གྱི་སྒྲུབ་ཐབས་ཟེར་ཅིག་ཡོད་རེད། མགུར་གྱི་སྒྲུབ་ཐབས་ཟེར་ད་མགུར་གྱི་ཆིངས་འདྲ་པོ་དེ། མགུར་མཚོའི་ཆིངས་འདྲ་པོ་དེ་ཨ་ནི་མི་བསྐྱོད་རྡོ་རྗེས་མཛད་པ་རེད། བྱས་ཙང་མགུར་མཚོའི་གི་ཆིངས་དེ་མི་བསྐྱོད་རྡོ་རྗེས་མཛད་པ་དེ་གཞི་བཞག་བྱས་རྗེས་ཨ་ནི་དེའི་ཐོག་ལ་ཡང་མ་མི་ཐང་གསུམ་གྱི་མགུར་ཞིག་བྱས། ཨ་ནི་གཞན་དག་དེ་མགུར་དེ་ཞིག་རང་འདོན་མ་དགོས་བྱས་དེ་འདྲའི་རེ་བྱས་ཡིན་ད། ཨ་ནི་ད་ང་ལ་ནི་དེ་ཞག་གྲྭ་དེ་དེ་ཚོ་ཞིག་ད་དགོས་ཡ་མེད། དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་འདོན་པ་འདོན་མཁན་དེ་གཙོ་བོ་དེ་ཁོ་ཚོ་དེ་ག་རེ་ཟེར་དེ་འབྲུག་ནས་པད་མ་ཆོས་སྡིངས་ཁོ་ཚོ་འདོན་པ་འདོན་ཡ་བྱས། འདོན་པ་དེ་ད་ད་རེས་ཁོ་རང་དྲ་རྒྱ་བརྒྱུད་ནས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་དང་པོ་ནས་སྐད་དེ་ཕར་སྒྲ་འཇུག་བྱས་བཞག་ན་ཡག་ག་འདུག་མ་གཏོགས་ཡང་ཅིག་དེ་ག་རེ་ཟེར། Internet connection སོགས་མར་ཨིན་ཊར་ནེཊ་འབྲེལ་བ་དེ་ཡག་པོ་ཞེ་དྲག་མེད་པ་ཡིན་ན་ཡང་ཁོ་མཚམས་མཚམས་ཆད་འགྲོ་འདུག་བ། ད་དེ་ཆད་པའི་སྐྱོན་ལ་སོགས་པ་མི་ཡོང་བའི་ཆེད་དུ་དང་པོ་ནས་སྒྲ་འཇུག་བྱས་བྱས། ཨ་ནི་ང་ཚོས་དེ་ལ་མཉམ་དུ་འདོན་ཡག་རོགས་འདུག་ཟེར་ཡིན། འོང་ལགས་སོ། ད་དེ་འདི་འདྲ་རེ་ཞིག་ཟེར།